ལགས་སོ། ཨ་ནི་དགོང་དྲོ་བདེ་ལེགས། ད་ངས་དེ་རིང་ཞུ་ཡ་དེ་དེ་རེད། ད་ང་ཚོ་སངས་རྒྱས་ཀྱི་བཀའ་ཅིག་ཞུ་གི་ཡོད། སངས་རྒྱས་ཀྱི་བཀའ་དེ་ཡང་ད་ག་འདྲ་རེད་ཟེར་ན། རྒྱལ་བ་གཟུགས་ཅན་སྙིང་པོ་ལ་བརྟེན་པའི་མདོ་ཟེར་ཅིག་ད་ནམ་རྒྱུན་ང་ཚོ་དེ་སངས་རྒྱས་ཀྱི་བཀའ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད་གསུང་། རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་ག་ལ་རྒྱལ་བ་སངས་རྒྱས་ཀྱི་གསུང་བཀའ་ཕྱོགས་སྒྲིག་བྱས་བཞག་པ། སངས་རྒྱས་ཀྱི་བཀའ་མར་ཕྱོགས་སྒྲིག་བྱས་ནས་གསུངས་བཞག་རྒྱུ་མདོ། མདོ་རྩའི་ལམ་ཁྲིད་ཟེར་ཅིག་ད་དེ་དགེ་བཤེས་ཐུབ་བསྟན་དཔལ་བཟང་གིས་ཕྱོགས་སྒྲིག་བྱས་བཞག་རྒྱུ་གཞུང་ཅིག་འདུག་དེའི་ནང་ལོགས་ལ་ད་མདོ་མང་པོ་ཅིག་ཕྱོགས་སྒྲིག་བྱས་བཞག་པ་ཅིག་འདུག་དེའི་ནང་ནས་དེ་རིང་ཞུ་ཡས་དེ། རྒྱལ་བ་གཟུགས་ཅན་སྙིང་པོ་ལ་བརྟེན་པའི་མདོ་ཟེར་ཅིག་མར་ཞུ་དགོས་བསམ་སོང་། དེའི་ནང་ལོགས་ལ་མདོ་ཚན་དེ་ཚུར་བཏོན་ནས། མདོ་ཚན་དེ་ཚུར་བཏོན་ནས་དེ་ནས་མར་ཞུ་ཡ་བྱས་རེད་བ། རྒྱལ་བ་གཟུགས་ཅན་སྙིང་པོ་ལ་བརྟེན་པའི་མདོ། ད་དེ་རྒྱལ་བ་གཟུགས་ཅན་སྙིང་པོ་ལ་བརྟེན་པའི་མདོ་ཟེར་ཡ་དེ། ད་རྒྱལ་པོ་ཟེར་དུས་ད་ནི་དེ་རྒྱ་གར་གྱི་རྒྱལ་པོ་ཅིག་རེད། གཟུགས་ཅན་སྙིང་པོ་ཟེར་དུས་ཡུལ་མ་ག་དྷ་གི་ད་རྒྱལ་པོ་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་དཔེར་ན་སངས་རྒྱས་དང་འབྲེལ་བ་ཆེན་པོ་ཡོད་རེད། དང་པོ་ཁོ་རང་ནས་སངས་རྒྱས་བཅོམ་ལྡན་འདས་ཡུལ་ཤཱཀྱའི་ཡུལ་ལ་སྐུ་འཁྲུངས་ཡོང་དུས་ག་ལ་ཡུལ་མ་ག་དྷ་ཡུལ་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོ་འཁྲུངས་ཡས་ཅིག་ཁོ་རང་གཉིས་ཕལ་ཆེར་དགུང་ལོ་གཅིག་པ་ཡིན་ས་ཡོད། སངས་རྒྱས་འཁྲུངས་པའི་སྐབས་དང་། དེ་ནས་ཡུལ་མ་ག་དྷ་ཡི་ཡུལ་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོ་དང་ད་དེ་ཚེ་ཁ་ཤས་ཅིག་འཁྲུངས་པའི་གི། སངས་རྒྱས་འཁྲུངས་པའི་སྐབས་ལ་མང་པོ་ཅིག་འཁྲུངས་བྱས་ནས་ད་རྒྱལ་པོ་མང་པོ་ཅིག་བཅོམ་ལྡན་འདས་དང་དགུང་ལོ་གཅིག་པ་ཡིན་ས་ཡོད། ད་དེ་རིང་གི་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཡ་དེ་ཡུལ་མ་ག་དྷ་ཡི་ཡུལ་གྱི་རྒྱལ་པོ་གྲགས་པ་ཆེན་པོ་ཅིག་རེད། འོ་ཁོང་སངས་རྒྱས་དང་ད་སྐུ་གཞོན་དུས་ནས་འབྲེལ་བ་ཡོད་དེ་ཡིན་ཅིག་ངོ་ཤེས་པ་གྲོགས་པོ་ཅིག་རེད་དོ། ཡུལ་ཤཱཀྱའི་ཡུལ་གྱི་རྒྱལ་པོ་ཟས་གཙང་རེད་བ། ད་ཡུལ་མ་ག་དྷའི་ཡུལ་རྒྱལ་པོ་ད་ཟས་གཙང་ག་རེ་ཟེར་དེ་གཟུགས་ཅན་སྙིང་པོ་གི་ཡབ་དེ་རྒྱལ་པོ་ཅིག་ཡིན་ས་ཡོད། ད་དེ་གི་སྲས་དེ་གཟུགས་ཅན་སྙིང་པོ་ཟེར་གྱི་ཡོད་རེད། ཤཱཀྱའི་ཡུལ་གྱི་རྒྱལ་པོ་ཟས་གཙང་གི་སྲས་དེ་ད་ལྟ་དེ་རེད་བ། རྒྱལ་བ་ཤཱཀྱ་ཐུབ་པ། ཆུང་ཆུང་གི་ཆུང་བའི་སྐུ་གཞོན་དུས་སྐབས་ཀྱི་ད་མཚན་དེ་ལ་གཞོན་ནུ་དོན་གྲུབ་ཞུ་གི་ཡོད་རེད་བ། ད་དེ་མར་འབྲེལ་བ་ཞུས་པས་ན་དང་པོ་དེ་རེད། ད་ཅིག་གི་སངས་རྒྱས་དང་འབྲེལ་བ་ཡོད་སྟངས་དེ་ཅིག་ཞུས་པས་ན། དང་པོ་སངས་རྒྱས་བཅོམ་ལྡན་འདས་ད་སྐུ་འཁྲུངས་པ་ནས་བཟུང་སྟེ་ད་དེ་ནས་མར་མང་རིམ་བྱས་ནས་ཐ་མ་དེ་ལ་ལོ་29ཡིན་ན་ཅིག་བར་དུ་ད་ཁྱིམ་ལ་བཞུགས་པ་རེད་བ། རྒྱལ་ཁང་ལ་བཞུགས་པ་རེད་བ། ད་29ནས་རབ་ཏུ་བྱུང་ཡོད་རེད་བ། རབ་ཏུ་བྱུང་བའི་མཛད་པ། ད་29རེད། 29ནས་རབ་ཏུ་བྱུང་བའི་མཛད་པ་མཛད་དུས་ག་ལ་ད་རབ་ཏུ་བྱུང་བའི་མཛད་པ་མཛད། དེ་ནས་ག་རེ་ཟེར་དགོས། རྒྱལ་པོ་གི་རྒྱལ་སྲས་ཀྱི་ད་ཆས་གོས་དེ་ཚོ་ཕར་བློས་ཕར་དོར། དེ་ནས་རབ་ཏུ་བྱུང་བའི་རྟགས་ཆབ་ལོ་འཆང་བྱས་ནས་དེ་ནས་ཡུལ་དབུས་ལ་ད་རྒྱ་གར་གྱི་ནང་ལོགས་ལ་ད་ཕེབས་རེད་བ། བསོད་སྙོམས་བཞེས་བྱས་ནས་ཕེབས་ཀྱི་ཡོད་རེད། ད་རབ་ཏུ་བྱུང་ཚར་ནས། རབ་ཏུ་བྱུང་ཚར་ནས་དེ་ནས་བསོད་སྙོམས་ལ་ཕེབས་བཞུགས་དུས་ག་ལ་ཡུལ་གང་ག་ལོ་ད་རྒྱལ་པོ་ག་རེ་ཟེར་བ་ད་གཞོན་ནུ་དོན་གྲུབ། ད་དེ་གི་ཆབ་ལོ་དེ་ད་རྒྱལ་སྲས་ཀྱི་ཆབ་ལོ་ཕར་དོར་ཚར་རེད། དཔེར་ན་རབ་བྱུང་གི་ད་ལྟ་དགེ་སློང་སེར་པོ་གི་རབ་བྱུང་གི་རྟགས་ཆབ་ལོ་ཅིག་འདུག་ཨོ་ད་དེ་འདྲའི་ཆོས་དེ་འདྲའི་སྐུ་ལ་མཆོད་བྱས་ནས་དེ་ནས་འདི་བྱེད་ཀྱི་ཡོད་རེད། ག་རེ་ཟེར་བ་རེད། བསོད་སྙོམས་ལ་ཕེབས་ཀྱི་ཡོད་རེད། བསོད་སྙོམས་ལ་ཕེབས་པའི་སྐབས་ལ་ད་གཞོན་ནུ་དོན་གྲུབ་ཟེར་དུས་དཔེ་དེ་ཟས་གཙང་གི་སྲས་དཔེ་དེ་ད་སྐུ་གཞོན་དུས་ནས་མཛེས་པོ་ཞེ་པོ་ཅིག་ཡོད་རེད་བ། མཛེས་པོ་བྱས་ཡིད་དུ་འོང་བ་ཞེ་པོ་ཅིག་ཡོད་དུས་ག་ལ་ན་བཟའ་དེ་མཆོད་པའི་སྐབས་ལ་ཡིན་ན་ཡང་དཔེ་མི་ཅིག་ག་རེ་ཟེར་ང་ཚོ་ཡིན་ན་མི་ཕལ་པ་དང་མི་འདྲ་བ་མཛེས་པོ། མིས་མཐོང་བ་ཙམ་གྱིས་ཡིད་ལ་དཔེ་བདེ་བ་སྤྲད་ཐུབ་མཁན་ཞེ་པོ་ཅིག་རེད་འདུག་དེ་ནས་བསོད་སྙོམས་ལ་ཕེབས་བཞུགས་པའི་སྐབས་དེ་ལ་བསོད་སྙོམས་བློ་མི་འགུལ་བ་མི་གཞན་གྱིས་དཔེ་དེ་ངང་ངང་ཤུགས་ཤུགས་ཀྱིས་ཕུལ་ཡ་ཅིག་བསོད་སྙོམས། ད་ཡིན་ང་ཚོ་ཡིན་ན་བསོད་སྙོམས་ཞུས་ཟེར་དུས་ག་ལ་ཁྱིམ་རེ་རེ་ཕྱིན་བྱས་ན་སློང་དགོས་ཀྱི་ཡོད་ར། བསོད་སྙོམས་གནང་རོགས་ཞེས་ཞུ་དགོས་ར། དེ་འདྲ་ཞུ་མ་དགོས་པས་ངང་ངང་ཤུགས་ཤུགས་ཀྱིས་དཔེ་དེ་ད་ག་རེ་གཞོན་ནུ་དོན་གྲུབ་ལ་ཡང་ཕུལ་གྱི་འདུག་བ། ད་གཞོན་ནུ་དོན་གྲུབ་དེ་འདྲ་ཕེབས་པའི་སྐབས་དེ་ལ་གཞོན་ནུ་དོན་གྲུབ་ཞུ་གི་མི་འདུག་བ། མཚན་ལ། མཚན་ལ་ག་རེ་ཟེར་ན། དཀའ་ཐུབ་ཅན་ཟེར་ཡ་སུ་རེད། གཽ་ཏ་མ་ཟེར་ཡ་སུ་རེད་མ་གཏོགས་གཞོན་ནུ་དོན་གྲུབ་ཟེར་ཞུ་གི་ཡོད་མ་རེད་ཡུལ་མི་གིས། ད་གཞོན་ནུ་དོན་གྲུབ་མ་ལབ་པ་བྱས་ད་མཚན་ལ་དེ་འདྲའི་ཐོགས་བསྡད་ཡོད་རེད། གཽ་ཏ་མ། དེ་ནས་དཀའ་ཐུབ་ཅན་ཟེར། ད་དེ་འདྲའི་ཅིག་བསོད་སྙོམས་ཕེབས་བཞུགས་དུས་སྐབས་ལ་དེ་ནས་ད་ལྟ་དེ་རྒྱལ་པོ་གཟུགས་ཅན་སྙིང་པོ། རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་དུས་སྐབས་ལ་ཡུལ་མ་ག་དྷ་ཡི་རྒྱལ་པོ་ཆེན་པོ་ཅིག་རེད་ཤག་དེ་ནས་ཁོ་རང་གི་མངའ་འོག་ལ་ད་ལྟ་ང་ཚོ་རྒྱལ་པོ་ཁབ་ཟེར་གྱི་འདུག་རྒྱལ་པོ་ཁབ་ཟེར་གྱི་འདུག་ཨོ་དེ་ཚོ་གང་ག་ལོ་རྒྱལ་པོ་གཟུགས་ཅན་སྙིང་པོའི་མངའ་འོག་ཡིན་ས་རེད། དེ་འདྲ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཤཱཀྱའི་ཡུལ་ནས་ཚུར་ཕེབས་ཡོང་དུས་ཉི་མ་ཉི་མ་བྱས་ནས་ད་བསོད་སྙོམས་ཕེབས་སློང་གི་སློང་གི་སློང་ཕེབས་ཡོང་དུས་ག་ལ་དེ་ནས་རྒྱལ་པོ་ཁབ་ལ་འབྱོར་འདུག་རྒྱལ་པོ་ཁབ་ལ་འབྱོར། རྒྱལ་པོ་ཁབ་ལ་འབྱོར་ཡོང་དུས་རྒྱལ་པོ་ཁབ་ལ་བསོད་སྙོམས་དེ་འདྲ་ཞུ་བྱེད་དུས་ག་ལ་མི་གང་ག་ལོ་ཧང་སངས་བྱས་ནས་ད་ནས་སྐུ་ཉམས་དོད་པོ་ཞེ་པོ་ཅིག་ཡོད་རེད། རེད་བ། སྐུ་ཡི་རྣམ་འགྱུར་དང་ད་གཅིག་གི་ཞལ་རས་ཀྱི་གཅིག་ཡོད་རེད་བ། མདངས་དང་ཁ་དོག་དང་ད་དེ་ཚོ་མཛེས་པོ་ཞེ་པོ་ཅིག་ཡོད་དེ་ཉིད། དེ་ནི་མིས་མཐོང་བ་ཙམ་གྱིས་དད་པ་སྐྱེ་ཐུབ་མཁན་རེད་བ། དེ་ནས་ཁོ་རང་ཡིན་ན་རྦད་དེ་ཕྱི་ཡི་སྤྱོད་ལམ་བཟང་པོ། ཞལ་རས་ཀྱི་རྣམ་འགྱུར་ཡག་པོ། དེ་ནས་བཀའ་མོལ་གསུངས་པའི་སྐབས་ལ་བཀའ་མོལ་འཇམ་པོ་ཞེ་པོ་ཅིག་མི་གང་ག་ཡིད་དབང་འཕྲོག་སྡོད་ཡ་ཅིག་རེད་དོ། དེ་འདྲ་ཡིན་དུས་ད་རྒྱལ་པོ་ཁབ་ལ་ཕེབས་པའི་སྐབས་ལ་མི་མང་སོགས་ཀྱིས་ད་བསོད་སྙོམས་ཕུལ་གྱི་ཡོད་རེད། ད་བསོད་སྙོམས་ཕུལ་བྱེད་དུས་སྐབས་ལ་ཧང་སངས་བྱས་ཏེ་འདི་ནས་ ཡུལ་མི་ཚོ་ཁ་ཤས་ཅིག་ཡུལ་མི་ཁ་ཤས་ཅིག་གིས་རྒྱལ་པོ་གཟུགས་ཅན་སྙིང་པོ་ལ་བཅར་འདུག་བ། རྒྱལ་པོ་གཟུགས་ཅན་སྙིང་པོ་སར་བཅར་བྱས་ནས་ད་ང་ཚོ་གི་ཡུལ་དེ་ལ་བསོད་སྙོམས་སློང་མཁན་ཅིག་ཕེབས་ཤག་རེད་བ། རབ་ཏུ་བྱུང་བའི་རྟགས་ཆ་ད་རྟགས་ཆ་ལུགས་ཅིག་འཆང་དེ་ཉིད། དེ་འདྲའི་གོས་སེར་པོ་མཆོད་དེ་ཉིད་ཅིག་ཕེབས་ཤག་བསོད་སྙོམས་ལ་ཕེབས་ཤག་དེ་མི་གཞན་དང་འདྲ་གི་མི་འདུག་མཚན་ལ་ཡང་གཽ་ཏ་མ་ཟེར་གི་འདུག་ཡར་ཞུས་རེད། གཟུགས་ཅན་སྙིང་པོ་ལ། གཟུགས་ཅན་སྙིང་པོ་ཞུས་ཡོང་དུས་གཟུགས་ཅན་སྙིང་པོ་ལམ་སང་ཧ་གོ་ནས་ཨོ་ད་ངའི་མཆེད་གྲོགས་ངའི་གྲོགས་པོ། ཟས་གཙང་མའི་གི་སྲས་གཞོན་ནུ་དོན་གྲུབ་ཡིན་གྱི་རེད་བྱས་ནས་ལམ་སང་མར་བཅར་ཤག་བཅར་དུས་ད་བསོད་སྙོམས་ཞུ་ས་ལ་བཅར་ཡོང་དུས་ག་ལ་དེ་ནས་གཟུགས་ཅན་སྙིང་པོ་གིས་ངོ་མཁྱེན་ནས་རེད་བ། ད་ལྟ་དེ་ཟས་གཙང་ཡབ་ཟས་གཙང་གི་སྲས་ད་གཞོན་ནུ་དོན་གྲུབ་ཡིན་པ་ངོ་མཁྱེན་ནས་དེ་ནས་ཕར་བྱུང་། ད་ཁྱོད་རང་ག་རེ་བྱེད་ཀྱི་ཡོད་རེད། ཁྱེད་རང་ད་དེ་འདྲའི་རྒྱལ་སྲིད་བློས་བཏང་དེ་འདྲས་ཅིག་རྒྱལ་པོ་ཁ་ལ་མ་ཞུགས་པ་བྱས་དེ་འདྲས་བྱས་ནས་བསོད་སྙོམས་ཞུས་བྱས་ནས་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཕེབས་ཀྱི་ཡིན། ཁྱེད་རང་ཡབ་དང་རྩོད་པ་ཤོར་སོང་ངས། ཁྱེད་རང་གི་ནང་ལ་རྩོད་པ་ཤོར་ནས་ཕེབས་པ་ཡིན་པས་དེ་འདྲས་ཞུས་རེད། ད་ཁྱེད་རང་དེ་འདྲས་མ་བྱེད། ཁྱེད་རང་རྒྱལ་པོ་ཁ་ལ་ཞུགས་རོགས་བྱེད། ངེད་ཀྱི་རྒྱལ་སྲིད་ཕྱེད་ཀ་ཁྱེད་རང་ལ་ཕུལ་དགོས་ཞུས་རེད། གཞོན་ནུ་དོན་གྲུབ་ལ། གཞོན་ནུ་དོན་གྲུབ་ལ་ཞུ་དུས་ག་ལ་གཞོན་ནུ་དོན་གྲུབ་ལན་ག་རེ་བསྐྱོན་ཡོད་རེད། ང་པ་ཕ་དང་ཁ་རྩོད་ཤོར་མ་སོང་། པཱ་ལགས་དགའ་པོ་ཡོད། ཨ་མ་ལགས་ད་སྔོན་མ་ལ་གྲོངས་ཚར་བ། ཨ་མ་ལགས་ད་སྐུ་འཁྲུངས་ནས་བདུན་ཕྲག་གཅིག་གི་རྗེས་ལ་དགོངས་པ་རྫོགས་སོང་ར། ད་པཱ་ལགས་ཡོད་རེད། དེ་ནས་སྐྱེ་དགུའི་བདག་མོ་ཟེར་མ་མ་ཅིག་ཡོད་རེད། ཨ་མ། ད་གསོ་བའི་མ་མ། སྐྱེ་དགུའི་བདག་མོ་ལ་སོགས་པ་ད་མང་པོ་ཞིག་ཡོད་རེད། དེ་ཚོ་གང་ག་ལ་དགའ་པོ་ཡོད། དེ་ཙམ་མ་ཟད་ཀུན་ལ་དགའ་པོ་ཡོད། ང་རྒྱག་རེས་ཤོར་མ་སོང་། ཁྱེད་རང་གིས་ང་ལ་ཡང་ག་རེ་ཟེར་བ་ད། གཟིགས་རྟོག་ཆེན་པོ་བྱས་ནས་རྒྱལ་སྲིད་ཕྱེད་ཀ་སྤྲད་ཀྱི་ཡིན་ཟེར་སོགས་རེད་དང་དེ་འདྲ་བྱས་པ་ཐུགས་རྗེ་ཆེ་དགོས་ཡ་མི་འདུག་ང་ག་རེ་བྱས་ནས་འགྲོ་གི་ཡོད་ལབ་པས་ན་ད་ད་ལྟ་རབ་ཏུ་བྱུང་བའི་མཛད་པ་མཛད་རབ་ཏུ་བྱུང་བའི་མཛད་པ་མཛད་རྐྱེན་རྩ་འདྲ་པོ་དེ་ག་རེ་ཐུག་པ་རེད་ཟེར་ན། ད་རྒྱལ་པོ་གཞོན་ནུ་དོན་གྲུབ་འཁྱམ་འཁྱམ་ཕེབས་ཀྱི་ཡོད་རེད་བ། རྒྱལ་པོ་བཞུགས་བསྡད་དུས་རྒྱལ་ཁང་ལ་བཞུགས་བསྡད་དུས་ཕྱོགས་ལ་འཁྱམ་འཁྱམ་ཕེབས་ཀྱི་རེད་བ། འཁྱམ་འཁྱམ་ཕེབས་ཡོང་དུས་ག་ལ་མི་ནད་པ་ཅིག་གཟིགས་ཡ་ལ་སོགས་པ་མི་ནད་པ། མི་ནད་རོ་དཔེ་སྐྱོ་པོ་དེ་འདྲས་ཅིག་གཟིགས་པ་རེད་བ། དེ་ནས་མི་ཤི་བ་ཅིག་མི་ཤི་བ་ཅིག་ད་མི་ཤི་བ་ཅིག་རོ་ད་དུར་ཁྲོད་ལ་ཕར་ཁྱེར་བསྡད་ཡ་དེ་འདྲས་ཅིག་གཟིགས་བྱས། རེད་བ། དེ་ནས་དེ་གསུམ་པ་དེ་ལ་རབ་ཏུ་བྱུང་བའི་རྟགས་ཆ་ལུགས་འཆང་དུ་ཉིད་དཔེ་ཡིད་དུ་འོང་བ་ཅིག་གཟིགས་བྱས་དེ་རྐྱེན་གསུམ་བྱས་ནས་དེ་ནས་རབ་ཏུ་བྱུང་འདུག་བློ་སྐྱིད་བྱས་ནས་ཕེབས་རེད་བ། དེ་ཡིན་དུས་ག་ལ་བྱས་ཙང་ད་ང་དེ་འདྲས་ཅིག་འགྲོ་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྐྱེ་བའི་སྡུག་བསྔལ་ང་ཚོ་མི་ལ། མི་ལ་རྩ་བའི་སྡུག་བསྔལ་ག་ཚད་ཡོད་རེད། སྡུག་བསྔལ་བཞི་ཡོད་རེད་བ། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། ད་སྡུག་བསྔལ་རྣམ་པ་བཞི་དེ་སྤོང་ཡག་གི་ཐབས་ཤེས་ག་འདྲས་འདུག་དེ་བཙལ་ག་འགྲོ་གི་ཡོད། ང་ལ་ཡང་རྒྱལ་སྲིད་མི་དགོས་ཐུགས་རྗེ་ཆེ་བྱས་ནས་ད་ཕེབས་སོང་རེད། དེ་ནས་ཕེབས་ནས་དེ་ནས་ཚུར་ད་རྒྱལ་པོ་ཁ་ནས་ཚུར་ཕེབས་ཕྱིན་ད་ལྟ་དེ་ཡོད་བ། རྡོ་རྗེ་གདན་གྱི་འགྲམ་དུ་བ་ཅིག་མ་རེད་ཕར་ཚུར་མ་རེད་ལོ་དྲུག་དཀའ་བ་སྤྱད་ས། ཨོ་ད་དེ་འདྲས་ཅིག་ཕེབས་ཕྱིན་ནས་དེ་ནས་གནས་དེ་ལ་ད་ལོ་དྲུག་དཀའ་བ་སྤྱད་ནས་དེ་ནས་ད་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ནས་དེ་ནས་ཆོས་འཁོར་རིམ་པ་མང་པོ་བསྐོར་ནས་དེ་ནས་རེད་བ་གདུལ་བྱ་མང་པོ་འདུས་པའི་སྐབས་དེ་ལ། སྐབས་ཕྱིན་གདུལ་བྱ་མང་པོ་འདུས་ནས་དེ་ནས་ད་རྒྱལ་པོ་གཟུགས་ཅན་སྙིང་པོ་སྔོན་མ་ནས་འབྲེལ་བ་ཡོད་རེད་བ། ཆུང་ཆུང་ནས་འབྲེལ་བ་ཡོད་པ་བྱས། དེ་ནས་ཚུར་རབ་ཏུ་བྱུང་བའི་སྐབས་ལ་བསོད་སྙོམས་ལ་ཕེབས་པའི་བཞུགས་པའི་སྐབས་ལ་འབྲེལ་བ་ཆེན་པོ་ཆགས་སོང་། དེ་འདྲས་བྱས་དེ་འདྲས་གཅིག་ནས་དེ་ནས་བཅོམ་ལྡན་འདས་ཀྱིས་རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཡ་དེ་འདུལ་ཡག་གི་དུས་ཚོད་གཟིགས་བྱས་ནས། དེ་ནས་གསུངས་བཞིན་ཡོད་མདོ་དེ་དེ་རེད། འདུལ་ཡག་གི་དུས་ཚོད་ལ་ཕེབས་ནས་དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་གིས་ཚུར་ལན་ཞུས་དྲི་བ་ཞུས་པ་དེ་ལ་ལན་ཕུལ་བཞིན་འཇོག་གི་ད་མདོ་བྱིན་རླབས་ཅན་ཅིག་རེད། དེ་ཡིན་དུས་ད་དེ་ཞུ་ཡ་བྱས། ད་ལྟ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་དང་བཅོམ་ལྡན་འདས་འབྲེལ་བ་ཡོད་སྟངས་དེ་དེ་འདྲ་ཞིག་རེད། ཐོག་མའི་ཆ་ནས་འབྲེལ་བ་ཡོད་སྟངས། དེ་ནས་ཐ་མ་དེ་ལ་དེ་འདྲའི་འབྲེལ་བ་ཆགས་ནས་དེ་ནས་ཐ་མ་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཡག་པོ་ཞེ་པོ་ཆགས་པ་རེད། ད་ག་ད་རྒྱལ་པོ་ཁོ་རང་ཡང་གཟུགས་ཅན་སྙིང་པོ་ཁོ་རང་ཡང་རྒྱལ་སྲིད་བློས་བཏང་ནས་བཅོམ་ལྡན་འདས་རྗེས་སུ་འཇུག་མཁན་གྱི་རྒྱལ་པོ་རྣམ་དག་ཅིག་ཆགས་ཡོད་རེད། འོ་ད་དེའི་ལོ་རྒྱུས་དེ་ཞུ་ཡ་རེད། ད་དེ་མ་ཨ་ལས་དང་པོ་མགོ་ནས་མ་མགོ་མཇུག་མ་ཀློག་ཡ་རེད་དོ། མགོ་མཇུག་མ་ཀློག་པས་ན་འདུག་ང་ཚོ་རྩ་བ་དེ་ད་ཡི་གེ་དེ་ཆ་ཚང་ཅིག་རག་མ་སོང་། ད་དེ་ཡིན་དུས་རྒྱ་གར་སྐད་དུ་ཡོད་ས་རཱ་ཛ་དེ་ཤ་ན་མ་ཧཱ་ཡ་ན་སུ་ཏྲ་སུ་བོད་སྐད་དུ་རྒྱལ་པོ་ལ་གདམས་པའི་ཐེག་པ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་མཆོད་བརྗོད་དེ་བྱས་རེད་བ། ཆོས་དང་པོ་མཚན་དེ་བྱས། མཚན་བྱང་དེ་བྱས། བསྟན་བཅོས་དེའི་མཚན་དེ་བྱས། གཉིས་པ་དེ་མཆོད་བརྗོད་དེ་བྱས། དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས་བཀའ་བསྡུ་མཛད་མཁན་སྦྱོར་བ། ད་དེ་ཕལ་ཆེར་བཀའ་བསྡུ། རྒྱལ་པོ་གཟུགས་ཅན་སྙིང་པོ་མདོ་དེ་ཐེག་པ་ཆེན་པོའི་མདོ་ཡིན་ཙང་བཀའ་བསྡུ་མཛད་མཁན་དེ་ཐེག་ཆེན། ད་ང་ཚོ་སྤྱིར་བཏང་ནམ་རྒྱུན་བཀའ་བསྡུ་མཛད་བཀའ་བསྡུ་མཛད་ཟེར་སྦྱོར་བ། བཀའ་བསྡུ་མཛད་ལབ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཆོས་གསུངས་བཞག་པ་གང་ག་ལོ་གཅིག་ཉན་ཐོས་དགེ་སློང་དང་ད་དེ་ཚོ་གི་རྒྱུད་ལ་ཉར་བྱས་ནས་དེ་ནས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་དེ་ནས་ཡི་གེ་ཕབ་ཀྱི་ཡོད་ར། ཡིག་ཐོག་ཕབ་པ་དེ་ལ་བཀའ་བསྡུ་མཛད་ཟེར་གྱི་འདུག་ད་དེ་ཕལ་ཆེར་དེ་ཐེག་པ་ཆེན་པོའི་མདོ་ཅིག་བཞག་ཡོད་དུས་ག་ལ་དེ་བཀའ་བསྡུ་མཛད་མཁན་དེ་སུ་རེད་ཟེར་དུས་ག་ལ་ད་ང་ཚོ་ནམ་རྒྱུན་ཐེག་པ་ཆེན་པོའི་མདོ་ཡོད་དུས་ཚོ་བཀའ་བསྡུ་མཛད་མཁན་དེ་བྱམས་པ་དང་སྤྱན་རས་གཟིགས་དང་རེད་བ། བྱམས་པ་བྱས་འཇམ་པའི་དབྱངས་བྱས་ཕྱག་ན་རྡོ་རྗེ་དེ་འདྲ་ཞུ་གི་ཡོད་རེད། ཡིན་དུས་ག་ལ་དེའི་བཀའ་བསྡུ་མཛད་མཁན་དེ་སུ་ཡིན་ཧ་གོ་མ་སོང་། ད་ལྟ་དེ་དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་འདུག་བཅོམ་ལྡན་འདས་སྔོན་མ་དེ་འདྲས་གསུངས་སོང་ཟེར་ཅིག་ད་སྔོན་མ་གསུངས་སོང་ཟེར་ད་མར་གཏོང་དགོས་ཀྱི་ཡོད་རེད་བ། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཁ་ཐུག་དེ་ལ་ཡི་གེ་བྲིས་ཡ་ཡོད་མ་རེད། ཡི་གེ་བྲིས་རེད་དེ། ང་ཚོ་ཡིན་དེང་སང་ཡིན་ན་བླ་མ་ཅིག་གིས་མར་གསུངས་ཡོང་དུས་དེའི་གཞུག་གུ་དེ་ལ་ཡི་གེ་བྲིས་ཉིན་ཉག་བྱས་ནས་བསྟན་བཅོས་བྲིས་ཀྱི་ཡོད་རེད་བ། དེ་འདྲས་བྲིས་ས་ཡོད་མ་རེད། ད་བཅོམ་ལྡན་འདས་གསུངས་པ་དེ་ག་རང་ད་དགེ་ཕྲུག་ཚོ་གིས་ཨ་མཆོག་ལ་ཡག་པོ་ཅིག་གསན། དེ་ནས་ཡིད་ལ་ཡག་པོ་ཅིག་ཉར་བྱས་ནས་མ་བརྗེད་པ་བྱས་ནས་བསྡད་ཡ་ཅིག་ཡོད་རེད་བ། འོ་དེ་འདྲས་ཀྱི་ད་མི་བརྗེད་པའི་གཟུངས་ཐོབ་ཐུབ་མཁན་དེ་ཚོ་གི་རྗེས་ལ་ད་ཕབ་ཡོང་དགོས་རེད། ཡིག་ཐོག་ལ་ཕབ་ཡོང་དགོས་རེད། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཟེར། ད་བཅོམ་ལྡན་འདས་ད་བྱས་ཙང་མངོན་པར་རྫོགས་པར་སངས་རྒྱས་ཆོས་ཀྱི་འཁོར་ལོ་མང་པོ་བསྐོར་ཚར་བའི་རྗེས་ལ་དེ་ནས་ཡུལ་དང་ཡུལ་ལ་ཡང་ཕར་ཕེབས་པའི་སྐབས་ལ་ད་ལྟ་བཞུགས་ས་དེ་རྒྱལ་བུ་རྒྱལ་བྱེད་ཚལ་ཟེར་གྱི་འདུག་རྒྱལ་བུ་རྒྱལ་བྱེད་ཚལ་ཟེར་དེ་ས་ཆ་ག་པར་ཡིན་ན་ཧ་གོ་མ་སོང་། རྒྱལ་བུ་རྒྱལ་བྱེད་ཚལ། དེ་འདྲའི་ཅིག་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཟེར། ད་ཀུན་དགའ་ར་བ་ཟེར་དུས་ག་རེ་རེད། ཅིག་གི་ཀུན་དགའ་ར་བ་ཟེར་དུས་ད་ཕོ་བྲང་འདྲ་པོ་ཅིག་ཡོད་རེད་བ། འོ་ད་དེ་འདྲའི་ཅིག་ནང་ལ་བཞུགས་པའི་སྐབས་དེ་ལ། དེ་ནས་དགེ་སློང་རྣམས་ལ་བཀའ་སྩལ་པ། ད་དགེ་སློང་རྣམས་མ་ད་དགེ་སློང་མང་པོ་ཡོད་རེད། ཁོ་རང་གི་དགེ་སློང་དེ་ཚོ་ཡང་དགྲ་བཅོམ་པ། སྤྲོས་པ་ཡོད་དེ་ཉིད། རྫུ་འཕྲུལ་ཡོད་དེ་ཉིད། དེ་འདྲའི་ཤ་སྟག་ཅིག་ཡོད་པའི་གི་སྐབས་དེ་ལ། དེ་ནས་དགེ་སློང་རྣམས་ལ་ག་རེ་གསུངས་ཡོད་ལབ་ན། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ། བྱང་ཆུབ་སེམས་དཔའི་དགེ་འདུན་རབ་ཏུ་མང་པོ་དང་ཐབས་གཅིག་ཏུ་བཞུགས་སོ། ད་དེ་དོ། དགེ་སློང་གི་དགེ་འདུན་ཆེན་པོ་ཟེར་ད་ཉན་ཐོས་རེད། ད་ཤཱ་རིའི་བུ་དང་མོའུ་འགལ་བུ་དང་ད་དེ་འདྲས་ཀྱིས་མཚོན་པའི་གི་ཉན་ཐོས་ཀྱི་དགེ་སློང་ཆེན་པོ་བྱས། དགེ་འདུན་ཆེན་པོ་བྱས་རེད་བ། དེ་ནས་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ལབ་དུས་ད་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཟེར་དུས་ད་ད་ལྟ་བྱམས་པ་དང་འཇམ་དབྱངས་དང་ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་དང་ད་དེ་ཚོ་གི་འཁོར་དེ་ཡང་བཞུགས་བསྡད་པའི་སྐབས་དེ་ལ། ཐབས་གཅིག་ཏུ་བཞུགས་པའི་སྐབས་དེ་ལ་དེའི་ཚེ་བཅོམ་ལྡན་འདས་ཀྱིས་འཁོར་རྣམས་ལ་བཀའ་སྩལ་པ། ད་འཁོར་དགེ་ཕྲུག་དང་རེད་བ། དགེ་སློང་རྣམས་དང་བཅོམ་ལྡན་འདས་ག་རེ་ཟེར་དགེ་སློང་གི་དགེ་འདུན་ཆེན་པོ་དང་དེ་ཚོ་ལ་བཀའ་ག་རེ་སྩལ་ཡོད་རེད་ཟེར་ན། དེ་རིང་རྒྱལ་པོ་གཟུགས་ཅན་སྙིང་པོ་གཟུགས་ཅན་སྙིང་པོ་འདུལ་བའི་དུས་ལ་བབ་ཀྱིས། ཡུལ་མ་ག་དྷར་འགྲོ་བར་བྱའོ་གསུངས་འདུག་ད་དེ་རིང་གི་དུས་ཚོད་དེ་ལ་རྒྱལ་པོ་གཟུགས་ཅན་སྙིང་པོ་བཏུལ་ཡག་གི་དུས་ཚོད་རེད་ཤག་དུས་ཚོད་རེད། བྱས་ཙང་ད་སངས་རྒྱས་ཀྱིས་དེ་འདྲས་ཡོད་རེད། ད་ང་ཚོ་ཁ་སང་ང་ཚོ་སྒྲོལ་མའི་སྐོར་ལ་ཞུས་ཡོང་དུས་ག་ལ་སྒྲོལ་མ་ཟེར་དུས་ག་ལ་ཅིག་གི་ག་རེ་ཟེར་བ་ད་དགོས་པ་རྒྱུ་མཚན་མེད་པ་གཞན་དོན་བྱེད་ཐུབ་ཀྱི་ཡོད་མ་རེད། དགོས་པ་རྒྱུ་མཚན་ཅིག་དགོས་ཀྱི་ཡོད་རེད་རོ། དུས་ཅིག་དགོས་ཀྱི་ཡོད་རེད། ཁོ་དུས་ཏག་ཏག་ཅིག་མ་རན་པ་ཡིན་ན་གཞན་དོན་བྱེད་ཀྱི་ཡོད་མ་རེད། ད་གང་ལྟར་སངས་རྒྱས་རྣམས་ཀྱི་བྱ་བ་འཕྲིན་ལས་མཛད་སྟངས་དེ་འདྲས་རེད་ད། དུས་ང་ཚོ་ཡིན་ན་ཅིག་དྲན་པ་ཙམ་གྱིས་བྱེད་བསྡད་ཡ་ཅིག་ཕ་རོལ་པོ་ལ་ཕན་མ་ཕན་སྐད་ཆ་མེད་པ་བྱས། ཕ་རོལ་པོ་ལ་ཕན་གྱི་རེད་བསམ་པ་བསམ་བློ་རང་བྱས། དུས་ཚོད་ཕ་གི་ལ་ཕན་མ་ཕན་གང་ཡང་མ་ཤེས་པའི་ཐོག་ནས་ང་ཚོ་བྱ་བ་བྱེད་བསྡད་ཡོད་རེད། བྱ་བ་བྱེད་པའི་སྐབས་ལ་ཕན་པ་ཡོང་གི་རེད། མ་ཕན་པ་ཡོང་གི་རེད། མང་ཆེ་བ་ཕན་གྱི་ཡོད་མ་རེད། ད་སངས་རྒྱས་ཀྱིས་འགྲོ་དོན་ག་རེ་གནང་བས་ན་ཕན་གྱི་རེད་ཟེར་རྒྱུ་མཚན་འདི་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་འགྲོ་དོན་ག་རེ་མཛད་པས་ན་ཕན་གྱི་རེད། བརྒྱ་ཆ་100་ཐམ་ཕན་གྱི་རེད་ཟེར་རྒྱུ་མཚན་འདི་རེད། ད་དུས་ལ་གཟིགས་ཀྱི་ཡོད་རེད་བ། འདུལ་ཡག་གི་དུས་ཚོད་ཡོད་ན་གཟིགས། རེད་བ། ཕེབས། འདུལ་ཡག་དུས་ཚོད་མེད་ན་བཏང་སྙོམས་བཞག་གི་ཡོད་རེད། བྱས་ཙང་ད་རྒྱལ་པོ་གཟུགས་ཅན་སྙིང་པོ་ད་ལྟ་བར་དུ་ལ་བཏང་སྙོམས་བཞག་ཡོད་རེད་བ། བཏང་སྙོམས་བཞག་ད་ལྟ་བཅོམ་ལྡན་འདས་ལོ་དྲུག་དཀའ་བ་མ་སྤྱད་གོང་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོ་མཇལ་སོང་ང་། ད་བགྲོ་གླེང་བྱུང་ཚར་རེད་བ། ད་དེའི་བར་དུ་ལ་མངོན་པར་རྫོགས་པར་སངས་རྒྱས་ནས་དེའི་བར་དུ་ལ་རྒྱལ་པོ་གཟུགས་ཅན་སྙིང་པོ་དཔེ་སྟོབས་ཆེན་པོ་ཆགས་བསྡད་ས་རེད། སྟོབས་ཆེན་པོ་བྱས། དེ་ནས་དཔེ་དེ་རྒྱལ་ཕྲན་མང་པོ་དབང་བསྡུ་ཐུབ་མཁན་གྱི་དབང་ཤུགས་ཆེན་པོ་ཞེ་པོ་ཅིག་དེ་ནས་གཏུམ་པོ་ཞེ་པོ་ཅིག་ཡིན་ས་རེད་ད། ཞེ་ས་མ་ཞུས་ན་གཏུམ་པོ་ཟེར་ཧ་གོ་ར། གཏུམ་པོ་ལབ་དུས་ག་ལ་ཚར་བཅད་ཟེར་ཡོད་ར། རྒྱལ་ཕམ་དབྱེ་བ་ཕྱེ་མཁན་ཅིག་ད་ག་ད་སོ་སོ་གི་རྒྱལ་ཁབ་ཆེད་དུ་ག་རེ་ཡིན་ནའི་གཏུབ་ཐུབ་མཁན་ཅིག་གི་ད་དཔེ་དེ་ང་ཚོ་ཡིན་ན་མི་དཔའ་རྒོད་ཅིག་ཡིན་ས་རེད། ད་དེ་འདྲས་ཅིག་གིས་རྒྱལ་པོ་གཟུགས་ཅན་སྙིང་པོ་འདུལ་ཡག་གི་དུས་ལ་བབ་ཤག་ད་ང་ཚོ་འགྲོ་དགོས་རེད་གསུངས་རེད། ད་འགྲོ་ཡག་དེ་ཡང་ད་ཉན་ཐོས་ཀྱི་དགེ་སློང་ཡོད་དེ་ཡ་དེ་ཚོ་གང་ག་ལ་རྫུ་འཕྲུལ་ཡོད་དེ་ཉིད་རེད་མ་གཏོགས། རྫུ་འཕྲུལ་མེད་དེ་ཉིད་དེ་ད་དེ་ནས་ཕལ་ཆེར་བཅོམ་ལྡན་འདས་ད་ལྟ་རྒྱལ་བུ་རྒྱལ་བྱེད་ཚལ་ལ་བཞུགས་བསྡད་པ་དེ་ནས་ད་ལྟ་མ་ག་དྷ་ཡུལ་ལ་ཕལ་ཆེར་དུས་ཚོད་རིང་པོ་ཅིག་འགོར་གྱི་ཡོད་ས་རེད། ཉི་མ་རྐང་པ་བཙུགས་འགྲོ་དགོས་བྱུང་ན་རྒྱུན་རིང་པོ་ཅིག་འགོར་ཡ་ཅིག་ཡིན་ས་རེད་བ། ཡིན་ནའི་ད་རྫུ་འཕྲུལ་གྱིས་ཕེབས་བྱས་ནས། དེ་ཡང་དུས་ཚོད་དུས་ཚོད་ལ་ཡིན་ས་རེད་བ། ད་འདུལ་ཡག་གི་དུས་ཚོད་ཅིག་ཡོད་རེད་བ། དེ་ཏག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 ་དེ་ཡང་དེའི་སྐབས་ལ་ཕལ་ཆེར་དེ་ཡིན་ས་རེད། ག་རེ་ཟེར། རྒྱལ་པོ་གཟུགས་ཅན་སྙིང་པོ་དམག་དང་ད་དེ་འདྲས་འགྲོ་ཡག་གི་ས་མཚམས་འགྲོ་ཡག་གི་སྐེ་མཚམས་སླེབས་དེ་ཉིད་ཡིན་ས་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་དེ་འདུལ་ཡག་གི་དུས་ཟེར་ནས་ད་འཁོར་རྣམས་ལ་འགྲོ་དགོས་རེད་གསུངས། འགྲོ་བར་བྱའོ་ཞེས་གསུངས་ནས། འཁོར་དང་བཅས་པ་ངང་པའི་རྒྱལ་པོ་ལྟར་ནམ་མཁར་ལྡིང་སྟེ་གཤེགས་པ། འཁོར་དང་བཅས་པ་ད་སངས་རྒྱས་བཅོམ་ལྡན་འདས་གཙོ་བོ་བྱས་རེད་བ། དེ་ནས་འཁོར་དགེ་སློང་གི་དགེ་འདུན་ཆེན་པོ་འཁོར་དང་བཅས་པ་དེ་ནས་ངང་པའི་རྒྱལ་པོ་ཟེར་དུས་བྱ་ངང་པ་ཡོད་རེད་བ། བྱ་ངང་པ་ཟེར་གྱི་འདུག་བྱ་ངང་པ་ཟེར་དུས་ག་ལ། ངང་པའི་གི་ད་གཙོ་བོ་འདྲ་པོ་དེ་དཀྱིལ་དེ་ལ་ཕེབས། དེ་ནས་འཁོར་འདྲ་པོ་དེ་མཐའ་ཡས་ལ་འགྲོ་བྱས་ནས་དཔེ་དེ་ནམ་མཁའ་ལ་ཁེངས་འགྲོ་བ་ཞིག་འདུག་ངང་པ་འགྲོ་དུས་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། བྱ་ངང་པ་ནམ་མཁའ་ལ་འགྲོ་དུས་ག་ལ་གཙོ་བོ་འདྲ་པོ་དེ་དཀྱིལ་ལ་འགྲོ་དགོས་ཟེར་བ། དེ་ནས་མཐའ་དེ་ཚོ་འཁོར་དེ་ཚོ་ཡིན་ཟེར་བ། རེད་བ། འཁོར་འདྲ་བོ་འགྲོ་འདུག་དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་དབུས་ལ་བཞུགས། དབུས་ལ་ཕེབས། དེ་ནས་དགེ་སློང་དང་དགེ་སློང་གི་ད་ཁོ་རང་གི་དགེ་ཕྲུག་རྒན་པ་རྫུ་འཕྲུལ་ཡོད་དེ་ཚོ་མཐའ་འཁོར་ལ་ཕེབས་བྱས་ནས་དེ་ནས་མ་ག་དྷ་ཡི་ཡུལ་ལ་རྫུ་འཕྲུལ་གྱི་ནམ་མཁའ་ལ་ཕེབས་པ་རེད། རྫུ་འཕྲུལ་ནམ་མཁའ་ལ་ཕེབས་པ་ཕེབས་ཡོང་དུས་ག་ལ་དེ་ནས་ཕར་ཕྱོགས་ལ་འགྲོ་ས་དེ་དེ་རེད་བ། རྒྱལ་མ་ག་དྷ་ཡི་ཡུལ་བྱས་སུ་རེད། སུ་ལ་བཏུལ་བར་འགྲོ་སོང་། རྒྱལ་པོ་གཟུགས་ཅན་སྙིང་པོ་རེད་བ། ད་རྒྱལ་པོ་གཟུགས་ཅན་སྙིང་པོ་གི་བློན་པོ་ད་དེ་དོ། དེང་འདིར་གཤེགས་པ་བློན་པོ་ཟླ་བ་བཟང་པོ་མཐོང་སྟེ་ཟེར། བློན་པོ་ཟླ་བ་བཟང་པོ་མཐོང་ཟེར་དུས་བློན་པོ་དེ་དེ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་གི་བློན་པོ། ད་འདི་འདྲས་མཐོང་ཡོད། ད་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ཡི་ནམ་མཁའ་ལ་ཕེབས་འོང་ཟེར་ཡོང་དུས་ག་ལ་ད་ཡར་ཞུས་རེད། རྒྱལ་པོ་ལ། རྒྱལ་པོ་ལ་སྨྲས་པ། ལྷ་ཟེར། ལྷ་ཟེར་དུས་ད་རྒྱལ་པོ་གཙོ་བོ་འདྲ་བོ་བརྩི་གི་འདུག་བ། ལྷ་ལགས། སངས་རྒྱས་འཁོར་དང་བཅས་པ་འོ་སྐོལ་གྱི་ཡུལ་དུ་བྱོན་པས་གྲོང་ཁྱེར་བརྒྱན་པ་དང་བསྙེན་བཀུར་བྱ་བར་རིགས་སོ་ཟེར་ལ་རེད། རེད་བ། ད་ནམ་མཁའ་ལ་ཡང་རྒྱལ་བ་ཤཱཀྱ་ཐུབ་པའི། རྒྱལ་བ་ཤཱཀྱ་ཐུབ་པ་གཙོས་བྱས་དགེ་ཕྲུག་འཁོར་བཅས་ནམ་མཁའ་ལ་ད་ང་ཚོའི་ལུང་པ་ལ་ཕེབས་ཡོང་གི་འདུག་ད་ང་ཚོ་གི་ཡུལ་དེ་གཙང་མ་བཟོ་དགོས་རེད། རེད་བ། ཡུལ་མ་ག་དྷ་གཙང་མ་བཟོས། དཔེ་དེ་རྒྱན་ཆ་སྤྲས། དེ་ནི་བསུ་བ་བྱེད་དགོས་རེད་ཟེར་ལ་རེད། བཅོམ་ལྡན་འདས་བསུ་བ་བྱེད་དགོས་རེད། བཅོམ་ལྡན་འདས་དགེ་ཕྲུག་འཁོར་བཅས་བསུ་བ་ཞུ་དགོས་རེད་ཟེར་ལབ་དུས་ག་ལ་རྒྱལ་པོ་སྨྲས་པས། ད་རྒྱལ་པོ་མར་ལན་རྒྱབ། རྒྱལ་པོ་སྨྲས་པ། འཛམ་བུ་གླིང་འདི་ན་ང་ལས་ཆེ་བ་མེད་པ་སུ་ལ་བསྙེན་བཀུར་བྱེད་ཅེས་ཟེར། ད་བྱས་ཙང་ང་རྒྱལ་ཡོད་དེ་ཉིད་ཀྱི་རེད་དོ། ད་ལྟ་དེ་གཟུགས་ཅན་སྙིང་པོ་ཟེར་དུས་ད་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རེད་དོ། དེ་ནི་ང་རྒྱལ་གྱི་ཞེ་པོ་ཅིག་ཡོད་དེ། ད་རྒྱལ་པོ་ག་རེ་ཟེར། འཛམ་བུ་གླིང་འདི་ན་ང་ལས་ལྷག་མེད་བསམ་པའི་ང་རྒྱལ་ཡོད་དེ། བྱས་ཙང་ད་ལྟ་དེའི་སྐབས་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཡུལ་གཞན་ལ་བཏུལ་ཡག་གི་དེ་གྲ་སྒྲིག་བྱེད་དགོས་ས་རེད། ཡུལ་ད་ཡོད་རེད། ཡུལ་ཕྲན་ཡུལ་ཕྲན། རྒྱལ་ཕྲན་རྒྱལ་ཕྲན་དེ་ཚོ་སྟོབས་ཆུང་བ་དེ་ཚོ་བཏུལ་འགྲོ་དགོས་ས་རེད་བ། དེ་ཡིན་དུས་མ་ག་དྷ་ཡི་རྒྱལ་པོ་ཆེ་སྐད་གྲགས་ཆེ་ཤོས་དེ་གཟུགས་ཅན་སྙིང་པོ་ཆགས་རེད། དེ་གིས་ད་ང་ལས་ཆེ་བ་སུ་ལ་ག་རེ་ཟེར། ང་ལས་ཆེ་བ་མེད་པ་སུ་ལ་བསྙེན་བཀུར་བྱེད། ཅེས་སླར་ཉིད་དུ་དྲེགས་པར་འགྱུར་རོ། ཁོང་ཁྲོ་ཟ་རེད་ད། དྲེགས་པ་ཟ་ནས་ག་རེ་ཟེར་བ་རེད་ཟེར་ཁྱོད། རེད་བ། སངས་རྒྱས་འཁོར་བཅས་ལ་བསྙེན་བཀུར་བྱེད། ཡུལ་དེ་ལ་རྒྱན་ཆ་སྤྲས། ཕེབས་བསུ་ཞུ་དགོས་རེད་ཟེར། ག་རེ་རེད་ཟེར། ཞུ་ཐུབ་ཀྱི་མ་རེད་ཟེར་ལ་རེད། ད་དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོ་ཕོ་བྲང་གི་སྒོ་འགྲམ་སྒོར་ཟེར། སྒོར་གདན་བཤམས་པ་ལ་བཅོམ་ལྡན་འདས་འཁོར་དང་བཅས་པ་བཞུགས་སོ་ཟེར། ད་བཅོམ་ལྡན་འདས་ཕེབས་ནས་ཕེབས་རེད་བ། དགེ་ཕྲུག་འཁོར་བཅས་ཕེབས་རེད་བ། ཕེབས་དུས་ད་རྒྱལ་པོ་གཟུགས་ཅན་སྙིང་པོ་གི་ད་ཕོ་བྲང་སྒོ་ལ་ཡ་གདན་འདྲ་བོ་བཤམས། གདན་དེ་འདྲའི་གྲ་སྒྲིག་བྱས། བཤམས་བསྡད་པའི་སྐབས་ལ་དེ་ནས་བཅོམ་ལྡན་འདས་དེར་བཞུགས་རེད་བ། དབུས་ལ་བཞུགས། དེ་ནས་དགེ་ཕྲུག་དེ་ཚོ་འཁོར་དང་བཅས་པ་དེ་བཞུགས་པ་རེད་ཟེར། དེ་ལྟར་བཞུགས་པ་ཤེས་ནས་རྒྱལ་པོ་གྱད་ཆེན་པོ་དྲེགས་པ་ཞེས་བྱ་བ་དཔལ་དེ་ཟེར། ད་དེ་གྲ་སྒྲིག་བྱེད་མཁན་དེ་བློན་པོ་དེ་ཚོ་ཡིན་གྱི་རེད་བ། བློན་པོ་འབངས་དེ་ཚོ་གིས་རྒྱལ་པོ་ཕོ་བྲང་གི་སྒོ་འགྲམ་ལ་ཡང་གདན་བཤམས་བྱས་བཞུགས་བཅུག་དུས། བཞུགས་བཅུག་མཁན་དེ་ཚོ་བློན་པོ་དེ་ཚོ་ཡིན་ས་རེད། འོ་གི་ལས་ཀ་བྱེད་མཁན་དེ། ད་དེ་ཚོ་རྒྱལ་པོས་བཀའ་བཏང་ཡོད་ས་མ་རེད། ད་གྲ་སྒྲིག་བྱེད་ཟེར་བྱེད་བཅུག་གི་ཡོད་མ་རེད་བ། གྲ་སྒྲིག་བྱེད་ཆོག་གི་མ་རེད་ཟེར་ལབ་ར། ང་ལས་ཆེ་བ་མེད་ལབ་ཚར་བ། ད་མ་གི་འབངས་མི་སེར་དེ་ཚོ་མེད་དེ་སངས་རྒྱས་ལ་དད་པ་ཡོད་པ་ཡིན་ཙང་མ་གི་ཕོ་བྲང་སྒོ་འགྲམ་ལ་གདན་རེ་བཤམས་བཞག་ཡོད་དུས་བཅོམ་ལྡན་འདས་དེ་བཞུགས་བསྡད་ར། ད་དེ་བཞུགས་པ་ཧ་གོ་ནས་རྒྱལ་པོ་ཧ་གོ་ནས། དེ་ནས་ཁོང་ཧ་གོ་ནས་ཟེར། ཧ་གོ་ནས་རྒྱལ་པོ་གྱད་ཆེན་པོ་དྲེགས་པ་ཞེས་བྱ་བ་རྦད་དེ་རྡོ་ཤིན་ཏུ་ཆེ་བ་ཅིག་བཅོམ་ལྡན་འདས་ལ་འཕངས་སོ་ཟེར། ད་ཁོང་ཁོང་ཁྲོ་ཟ་ནས་རེད་བ། རེད་བ། ད་བཅོམ་ལྡན་འདས་ལ་ད་ཁོང་ཁྲོ་ཟ་ནས་རྡོ་ཆེན་པོ་ཅིག་འཇུས་བྱས་ནས་བཅོམ་ལྡན་འདས་མགོ་ལ་གཡུགས་རེད་ད། བཅོམ་ལྡན་འདས་ལ་ད་མ་གི་བཞུགས་བསྡད་ཡོད་ར། ཕོ་བྲང་སྒོ་འགྲམ་ལ་བཞུགས་བསྡད་ཡོད་ར། ད་ཁོ་ཕོ་བྲང་སྒང་ལ་ཡིན་གྱི་རེད་བ། ད་ཁོང་ཁྲོ་ཟ་ནས་རྡོ་ཆེན་པོ་ཅིག་ད་བཅོམ་ལྡན་འདས་དབུ་ལ་གཡུགས་པ་རེད། གཡུགས་ཡོང་དུས་ག་རེ། རྡོ་དེ་ནམ་མཁའ་ལ་ལྡིང་ཞིང་དེ་ལས་སྒྲ་འདི་སྐད་ཅེས་གྲགས་སོ། བྱས་ཙང་བཅོམ་ལྡན་འདས་ཚུར་མཐུ་ཡི་རྫུ་འཕྲུལ་གྱིས། ཁོ་རང་རྡོ་གཡུགས་ཡོང་དུས་རྡོ་དེ་ནམ་མཁའ་ལ་ག་རེ་ཟེར། མར་ས་ལ་མ་ཟག་ནམ་མཁའ་ལ་འཁོར་བསྡད་ཡ་ཅིག་ནམ་མཁའ་ལ། ནམ་མཁའ་ལ་ཕར་རྡོ་ཁོ་རང་ད་རྫུ་འཕྲུལ་གྱི་སྟོབས་ཀྱིས་གཟུགས་པོར་ད་ནམ་མཁའ་ལ་འཁོར་བསྡད་པ་ཅིག་འཁོར་ཡོང་དུས་དེ་ལ་སྒྲ་ཐོན་ནས། ང་ཚོ་ཡིན་ན་རླུང་གི་སྒྲ་དེ་འདྲ་ཡོང་གི་རེད་བ། རླུང་གི་སྒྲ་དེ་འདྲ་ཡོང་། འདི་ནང་བཞིན་བྱས་ནས་རྡོ་ནམ་མཁའ་ལ་ཕར་ལྡིང་བྱས་ནས་དེ་ནས་དེ་ལ་སྒྲ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས། དེ་ནས་སྒྲ་ཤུགས་དེ་ནས་ག་རེ་ཐོན་རེད་ཟེར་ན། ཚིག་དེ་ཨ་མཆོག་ལ་གོ་ཡ་ཅིག་ཡོད་རེད་བ། ད་ཁོ་རྒྱལ་པོ་ཡ་གི་སྒང་བསྡད་ཡོད་རེད་བ། རྒྱལ་པོ་ཕོ་བྲང་སྒང་བསྡད་ཡོང་དུས་ད་ནམ་མཁའ་ལ་རྡོ་གཡུགས་བཞག་དུས་ནམ་མཁའ་ལ་མར་མ་ཟག་ནམ་མཁའ་ཁོ་རང་ཁ་ཐུག་དེ་ལ་འཁོར་བསྡད་ཡོད་རེད། འཁོར་བསྡད་པའི་སྐབས་ལ་ཚིག་ག་རེ་ཐོན་རེད་ལབ་ན། ཚིག་འདི་དེ་རེད། ཀྱེ་མ་འདུས་བྱས་རྟག་པ་མེད། སྐྱེ་ཞིང་འགག་པའི་ཆོས་ཅན་ཡིན། སྐྱེ་བ་ཡོད་ན་འཆི་བ་ཡོད། འདུ་བ་ཡོད་ན་བྲལ་བ་ཡོད། བསགས་པ་ཡོད་ན་ཟད་པ་ཡོད། ལང་ཚོའི་མདོས་ཀྱང་ནད་ཀྱིས་འཕྲོག་ད་དེ་ནི་མ་འདུ་བ། ཀྱེ་མ་ཟེར་ཨ་ཙི་ཟེར་གྱི་རེད་བ། ད་ང་ཚོ་ཨ་ཙི། འདུས་བྱས་ཆོས་རྟག་པ་མེད། འདུས་ཤིང་བྱས་པའི་ཆོས་རྟག་པ་མེད། ད་རྟག་པ་མེད་ཟེར་དུས་ག་ལ་རྒྱལ་པོ་གཟུགས་ཅན་སྙིང་པོ་ཚོ་ད་ལྟ་རྒྱལ་པོ་ཅིག་རེད། ཡང་རྟག་པ་ཡོད་མ་རེད། ཁོ་རྒྱལ་པོ་ཐ་མ་ཤི་འགྲོ་ཡ་ཅིག་རེད། རྒྱལ་པོ་དབང་ཆ་དེ་རྟག་པ་ཤོར་འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད། དེ་གསུང་གི་ཡོད་རེད། ད་འདུས་བྱས་ཀྱི་རྟག་པ་མེད། རྟག་པ་ཟེར་དུས་འགྱུར་བ་མ་འགྲོ་ནས་གནས་སྡོད་ཡ་ཅིག་མེད་རེད། རེད་བ། སྐྱེ་བ་འདུས་བྱས་རྟག་པ་མེད། སྐྱེ་ཞིང་འགག་པའི་ཆོས་ཅན་ཡིན་ས། སྐྱེས་ཚར་བའི་རྗེས་ལ་འགག་འགྲོ་ཡ་དེ་ཆོས་ཅན་རེད། སྐྱེ་ཡ་དེ་འགག་ཡ་གི་ཆེད་དུ་སྐྱེས་པ་རེད་མ་གཏོགས་སྐྱེ་ཡ་དེ་རྒྱུན་གནས་ཡ་ཆེད་དུ་སྐྱེས་ཡོད་མ་རེད། སྐྱེས་ཟེར་ཡ་དེ་སྐྱེས་པ་དེ་དང་པོ་ཁོ་རང་ནས་སྐྱེས་ཡོང་དུས་ག་ལ་འཇིག་པ་གྲུབ་ཚར་རེད། རེད་བ། འཇིག་པ་གྲུབ་ཚར་རེད། ང་ཚོ་སྐྱེ་འཇིག་གཉིས་དུས་མཉམ་ཟེར་གི་རེད། རྩ་ རྩ་བ། སྐྱེས་པ་འཇིག་པ་ཟེར་དུས་མཉམ་རེད་ལབ་དུས་ག་ལ་སྐྱེས་ཙམ་ཉིད་ནས་འཇིག་པའི་ངོ་བོ་དེ་གྲུབ་ཚར་རེད་ད། ཁོ་དུས་ཚོད་རིང་པོ་ཅིག་འགོར་མ་འགོར་ཅིག་རེད་མ་གཏོགས་མཐའ་མ་དེ་འགག་འགྲོ་ཡིན་པ་ཐག་ཆོད་རེད་བ། ཆོས་ཅན་རེད་ལབ་དུས་སུ་གཅིག་གིས་བཟོས་ཡོད་མ་རེད། རེད་བ། སྐྱེས་ཚར་ནས་འཆི་ཡ་ཡོད་པ་དེ་སུ་གཅིག་བཟོས་ཡོད་མ་རེད། སྐྱེས། དེ་ནས་འཆི་བཅུག་གིན་གདའ་ཟེར་མཁན་བཟོ་མཁན་ཅིག་ཡོད་ན། འཇིག་རྟེན་བཀོད་པ་པོ་འདྲ་པོ་ཅིག་བཟོ་མཁན་ཅིག་ཡོད་ན་ད་འགྲིག་འདུག་བ། ཨ་ནི་ཏོག་ཙམ་རིང་ཙམ་བཏང་རོགས་ཅིག་ལབ་ཡ་ཅིག་ཡོད་ར། བཟོ་མཁན་ཅིག་ཡོད་ན། སྐྱེས་ཚར་ནས་འཆི་ཡ་དེ་ཅིག་བཟོ་མཁན་ཅིག་ཡོད་ན་ཏོག་ཙམ་བཀོད་ཀྱི་ད་དུས་ཚོད་རིང་ཙམ་བཏང་རོགས་ཟེར་དེ་འདྲ་ཡོད་མ་རེད། ཁོ་རང་ཁོ་རང་གི་རྫས་དང་ནུས་པ་དང་ད་རྒྱུ་དེ་ལ་དཔག་པའི་ག་དུས་སྐྱེས་ནས་དེ་ཚོ་ཤི་འགྲོ་ཡ་དེ་ཁོ་ཆོས་ཉིད་ཅིག་རེད། ཆོས་ཅན་རེད། རེད་བ། སྐྱེ་བ་ཡོད་ན་འཆི་བ་ཡོད་ཟེར། སྐྱེ་བ་ཡོད་ན་འཆི་བ་ཡོད་ཟེར། འདུ་བ་ཡོད་ན་འབྲལ་བ་ཡོད་ཟེར། ང་ཚོ་ནམ་རྒྱུན་དེ་བཤད་ཀྱི་རེད། མི་རྟག་པ་ལབ་ཚུལ་ག་ལ་མཐའ་བཞི་ཅིག་བཤད་ཀྱི་ཡོད་རེད། མཐའ་བཞི། མི་རྟག་པ་ལ་མཐའ་བཞི་ལབ་དུས་ག་ལ། སྐྱེ་བའི་ཐ་མ་འཆི་བ། འདུས་པའི་ཐ་མ་འབྲལ་བ། བསགས་པའི་ཐ་མ་ཟད་པ། ཐོབ་པའི་ཐ་མ་རྒུད་པ། དེ་མ་གཏོགས་འགྲོ་ས་ཡོད་མ་རེད། འདུས་བྱས་ཡིན་ཚར་བའི་རྗེས་ལ། རྒྱུ་དང་རྐྱེན་གྱི་ཚུལ་བསྡུས་ནས་གྲུབ་ཚར་རྒྱུ་ཅིག་ཡིན་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད། ཐ་མ་འདི་ལ། དེ་ཡིན་དུས་ག་ལ་དེ་གསུང་གི་ཡོད་རེད་དེ། སྐྱེ་བ་ཡོད་ན་འཆི་བ་ཡོད་ཟེར་དུས་འདུས་བྱས་ཀྱི་མཐའ་གཅིག་གསུངས་འདུག་བ། འདུས་པ་ཡོད་ན་བྲལ་བ་ཡོད། འདུས་པ་ཡོད་ན་བྲལ་བ་ཡོད་ཟེར་དུས། ཚུར་འདུས་ཚར་ན་ཕར་བྲལ་འགྲོ་ཡ་དེ། ཁོ་རྟེན་འབྲེལ་ཆོས་ཉིད་རེད། འདུས་བྱས་ཀྱི་ཆོས་ཉིད་རེད། དཔེར་ན་ང་རང་ཚོ་ད་ལྟ་འདི་ན་འདུས་ར། འདུས་ནས་ཕར་ཆུ་ཚོད་1་2་ན་བྲལ་འགྲོ་གི་འདུག་བ། རེད་བ། བྲལ་འགྲོ་གི་ཡོད་རེད་བ། འདུས་པའི་ཐ་མ་བྲལ་བ་ཟེར། དེ་རེད། བསགས་པའི་ཐ་མ་ཟད་པ་ཟེར་ཏག་ཏག་རེད་བ། དཔལ་འབྱོར་ཡོད་ག་ཚོད་བསགས་པ་ཡིན་ན་ཐ་མ་ཟད་འགྲོ་ཡ་ཅིག་མ་གཏོགས་ཟད་པ་མེད་པ་གནས་དེ་ཉིད་ཅིག་མི་འདུག་བ། བསགས་པའི་ཐ་མ་ཟད་པ། དཔལ་འབྱོར་བསགས་ཞེས་པ་ཡིན་ན་ག་རེ་འདི་བསགས་པའི་ཐ་མ་ཟད་པ་རེད། ལང་ཚོའི་མདོག་ཀྱང་ནད་ཀྱིས་འཕྲོག། ད་ལང་ཚོ་ཟེར་དུས་ལུས་ཡོད་ར། ང་རང་ཚོ་ལུས་དེ་དར་མའི་ལུས་དེ་ཡང་ནད་ཀྱིས་འཕྲོག་འགྲོ་གི་འདུག་ང་ཚོ་ལུས་ག་ཚོད་ཡག་པོ་ཡོད་ཟེར་ནས་ནད་ཀྱིས་མནར་ད་ཁོ་འཕྲོག་འགྲོ་གི་རེད། ཁོ་འཕྲོ་བརླག་འགྲོ་གི་རེད། ཁོ་སྐྱོ་པོ་ཆགས་འགྲོ་གི་འདུག་འདག་གི་མི་འདུག་གས་ལབ་ཀྱི་འདུག་ང་ཚོ་འགའ་ཤས་དེ་འདྲ་ཡོང་གི་འདུག་ནམ་རྒྱུན་གདོང་པ་འདྲ་པོ་དང་ལུས་ཀྱི་དབྱིབས་འདྲ་པོ་ཏོག་ཙམ་གཙང་མ་འདྲ་པོ་ཡོད་པ་ཡིན་ན་ནད་ཀྱིས་མནར་ན་ཁོ་མདོག་ཤོར་ཡོང་གི་འདུག་ད་མིས་སྐད་ཆ་དྲིས་ཡོང་དུས་འདག་གི་འདུག་གས་སྐད་ཆ་དྲིས་ཀྱི་འདུག་མ་གཏོགས། དང་པོ་ཁོ་རང་སྐད་ཆ་དེ་དྲིས་ཀྱི་འདུག་ཁྱེད་རང་ན་གི་འདུག་གས་ལབ་འདུག་ག་རེ་བྱས་ནས་ལབ་དུས་ལུས་ཀྱི་མདོག་ཤོར་ཤག་བྱས་ཙང་ནད་ཀྱིས་ལུས་ཀྱི་མདངས་དེ་འཕྲོག་གི་ཡོད་རེད། འཕྲོག་ཟེར་དུས་ག་ལ་མེད་པ་བཟོ་གི་ཡོད་རེད། འཕྲོག་འཚོ་བའི་འཆི་ཡང་ག་རེ་ཟ། འཚོ་བའི་ཚེ་ཡང་འཆི་བས་འཕྲོག་ད་ང་ཚོ་འཚོ་བ་ད་ལྟ་སྐྱེས་ནས་འཚོ་གི་ཡོད་རེད་བ། ད་འཚོ་ཡ་ཅིག་ཡོད་རེད་བ། དེ་ཡང་ཐ་མ་འཆི་བས་འཕྲོག་གི་ཡོད་རེད། འཆི་བ་ཟེར་དུས་འགག་འགྲོ་ཡ། རྣམ་ཤེས་འགག་ཡ་དེ་རེད། ལུས་དང་རྣམ་ཤེས་ཁ་ཁ་འགྲོ་ཡ་དེ་ལ་འཆི་བ་ཟེར་དོ། དེས་འཕྲོག་འགྲོ་གི་རེད། ཆགས་པར་གྱུར་ན་སྡུག་བསྔལ་བས། ད་ང་ཚོ་སྡུག་བསྔལ་ཟེར་ཡ་དེ་ཡོང་ཡ་དེ་གཙོ་བོ་དེ་ཆགས་པས་བཟོ་གི་ཡོད་རེད། ཆགས་པ་འདོད་ཆགས། དཔལ་འབྱོར་ལ་ཆགས་པ། ལུས་ལ་ཆགས་པ། གཉེན་ལ་ཆགས་པ། དེ་འདྲས་བྱས་པའི་དབང་གིས་སྡུག་བསྔལ་འཕེལ་ཡ་ཡོད་རེད་ད། ཆགས་པ་བྱས་ན་སྡུག་བསྔལ་འཕེལ་ལ་དེ་ཆགས་པ་གིས་སྡུག་བསྔལ་འཕེལ་སྟངས་ག་རེ་ལབ་ན། དེ་ལ་ཡང་ཁོང་ཁྲོ་འདྲེན་གྱི་རེད། ཆགས་པ་ཡོད་ན། ཆགས་པ་ཡོད་ན་ཁོང་ཁྲོ་འདྲེན་གྱི་རེད། ང་རྒྱལ་འདྲེན་གྱི་རེད། སེར་སྣ་སླེབས་ཀྱི་རེད། རེད་བ། དེ་ནས་ཕྲག་དོག་སླེབས་ཀྱི་རེད། ཉོན་མོངས་འདྲ་མ་འདྲ་སྐྱེ་ཡོང་འདུག་རེད་བ། ད་ཉོན་མོངས་དེ་ཚོ་སྐྱེ་ཡོང་དུས་སྐྱིད་པོ་ཞིག་ཡོང་དུས་ནི་ཅན་ཡོད་མ་རེད། ཉོན་མོངས་ཟེར་གི་འདུག་ཁོ་རང་ཉོན་མོངས་རེད་འདུག་ཡ། འདོད་ཆགས་ཞེ་སྡང་གཏི་མུག་ཁོ་རང་ཉོན་མོངས་ལབ་ཀྱི་ཡོད་རེད། ཉོན་མོངས་ལབ་དུས་དོན་དག་ཁོ་རང་ག་རེ། རང་རྒྱུད་མ་སྐྱིད་པ། རང་རྒྱུད་ལ་ལྡན་པའི་གང་ཟག་དེ་མ་སྐྱིད་པ་བཟོ་མཁན་དེ་ལ་ཉོན་མོངས་ཟེར་གྱི་ཡོད་རེད། ད་འདོད་ཆགས་སྐྱེས་ནས་སྐྱིད་པོ་འདུག་ཟེར་མཁན་སུ་གཅིག་ཡོད་མ་རེད། ཁོང་ཁྲོ་ལངས་ནས་སྐྱིད་པོ་འདུག་ལབ་མཁན་གཅིག་ཡོད་མ་རེད། ང་ཁོང་ཁྲོ་ཟ་གི་འདུག་སྐྱིད་པོ་ཞེ་པོ་འདུག་ཟེར་མཁན་སུ་གཅིག་ཡོད་མ་རེད། ང་ཕྲག་དོག་ཟ་གི་འདུག་སྐྱིད་པོ་མི་འདུག་ཟེར་གི་འདུག་མ་གཏོགས་ཕྲག་དོག་ཟ་ནས་སྐྱིད་པོ་མི་འདུག་རེད་བ། གཅིག་གིས་སེར་སྣ་ལངས་ནས་སྐྱིད་པོ་མི་འདུག་ཁོང་ཁྲོ་ཟ་ན་ད་ག་བ་ག་བ་སྐྱིད་པོ་ཡོད་མ་རེད། དེ་ནས་ཆགས་པ་ལངས་ནས་སྐྱིད་པོ་ཡོད་མ་རེད། ཆགས་པ་སྐྱེས་པས་ནས་སྐྱིད་པོ་ཡོད་མ་རེད། དེའི་མཇུག་དེ་ལ་དཀའ་ངལ་ཅིག་ཡོད་པ་རེད། རེད་བ། དེ་ཡིན་དུས་ག་ལ་ཆགས་པར་གྱུར་ན་སྡུག་བསྔལ་འཕེལ་ཟེར། སྡུག་བསྔལ་འཕེལ་འགྲོ་ཡ་ཅིག་མ་གཏོགས་མི་འདུག་ད། རེད་བ། སྡུག་བསྔལ་འཕེལ་འགྲོ་ཡ་ཅིག་ཆགས་པར་གྱུར་ན་སྡུག་བསྔལ་འཕེལ། སྐྱོ་བ་བྱས་ན་ཐར་པར་འགྱུར་ཟེར། སྐྱོ་བ་བྱས་ན་ཐར་པར་འགྱུར་ལབ་དུས་ད་སྡུག་བསྔལ་ད་གནས་ལུགས་མཐོང་དགོས་ཀྱི་ཡོད་རེད་བ། སྡུག་བསྔལ་དུས་སུ་སྡུག་བསྔལ་ལ་སྐྱོ་བ་སྐྱེ་དགོས་ཀྱི་རེད། སྡུག་བསྔལ། སྡུག་བསྔལ་ལ་སྐྱོ་བ་སྐྱེ་ལབ་དུས། ང་ཚོ་སྡུག་བསྔལ་ནམ་རྒྱུན་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་ལ་སྐྱོ་བ་སྐྱེས་པ་ཕན་ཐོགས་མ་སོང་། རེད་བ། ད་སྐྱོ་བ་ངོ་མ་དེ་ག་རེ་སྐྱེ་དགོས་ཟེར་ན་ལུས་རྟེན་དེ་གིས་བཟོ་གི་ཡོད་རེད་ཟེར། ང་ཚོ་ལ་སྐྱེ་བ་དེ་ཡང་ལུས་རྟེན་དེ་སྐྱེས་ནས་ག་རེ་ཟ། ལུས་རྟེན་དེ་སྐྱེས་ཙང་དེ་ནས་ང་ཚོ་དཀའ་ངལ་མང་པོ་ཡོང་བསྡད་ཡ་དེ་དེས་བཟོ་གི་ཡོད་རེད་བ། ལུས་རྟེན་དེ་སྐྱེས་ཙང་། ང་ཚོ་ད་ལྟའི་ལུས་དེ་སྐྱེས་ཙང་ང་ཚོ་གྲ་མ་འགྲིག་པ་ཆ་ཚང་ཡོང་བསྡད་ཀྱི་ཡོད་རེད། ད་བྱས་ཙང་ལུས་རྟེན་དེ་སྡུག་བསྔལ་ཀུན་གྱི་རང་བཞིན་རེད་བསམ་པའི་གི་འཁོར་བ་ལ་སྐྱོ་བ་བྱེད་དགོས་རེད། འཁོར་བ་ལ་བདེ་དོ། སྐྱོ་བ་བྱས་ན་ཐར་པར་འགྱུར་ཟེར། སྐྱོ་བ་ལབ་དུས་སྡུག་བསྔལ་ཀུན་གྱི་འབྱུང་ས་དེ་ག་རེ་ཡིན་པ་ཧ་གོ། སྡུག་བསྔལ་ཀུན་གྱི་འབྱུང་ས་དེ་ག་རེ་རེད་ལབ་ན་ཕུང་པོ་དེ་རེད། ཕུང་པོ། ཕུང་པོ་དེ་ཡོད་ཙང་ང་ཚོ་དེ་སྡུག་བསྔལ་དཔེ་དེ་ད་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར་དེ་ཆ་ཚང་ཡོང་ས་དེ་རེད་དོ། ཕུང་པོ་དེ་རེད་དོ། སྡུག་བསྔལ་གྱི་སྡུག་བསྔལ་ཟེར་དུས་ག་རེ་རེད། ང་ཚོ་མགོ་ནས་རྐང་པ་བར་དུ་ན་བསྡད་ཡ་དེ་ལུས་དེ་ཟུག་ཡོད་རོ། དེ་ནས་འགྱུར་བའི་སྡུག་བསྔལ་ལབ་དུས་ཏོག་ཙམ་ཅིག་ང་ཚོ་ལུས་རྟེན་འདི་ལ་ཡ་བཟང་པོ་ཞིག་འཕྲད་སོང་ན་བདེ་བ་ཅིག་ཡོང་གི་རེད། བདེ་ཡ་འགྱུར་འགྲོ་གི་རེད་བ། བདེ་བ་དེ་འགག་འགྲོ་གི་འདུག་བ། བྱས་ཙང་བཟོ་ས་ངོ་མ་ད་ཅིག་གི་སྡུག་བསྔལ་བཟོ་གྲྭ་སྡུག་བསྔལ་ཅིག་བཟོ་གྲྭ་འདྲ་པོ་བཞག་པས་ན་བཟོ་གྲྭ་དེ་ཕུང་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་སྡུག་བསྔལ་ཀུན་གྱི་རང་བཞིན་རེད་བསམ་པའི་བསམ་བློ་བཏང་པས་ན་དེ་ནས་གཞི་ནས་དེ་རྒྱུ་ག་རེ་རེད་འདུག་སྡུག་བསྔལ་ཀུན་གྱི་རྒྱུ་སྡུག་བསྔལ་ཀུན་གྱི་ཡོང་སའི་ཕུང་པོ་དེ་སྡུག་བསྔལ་ཀུན་གྱི་རང་བཞིན་ཡིན་ན་དེ་ག་ནས་སྐྱེ་གི་རེད་ཟེར་ན་ལས་དང་ཉོན་མོངས། བྱས་ནས་ད་ཉོན་མོངས་ངོ་འཕྲོད་ཡ་ཅིག་དེ་གི་རྒྱུ་དེ་ཧ་གོ་ཡ་ཅིག་རྒྱུ་དེ་ཧ་གོ་སོང་ན་དེ་ནས་རྒྱུ་སྤང་ཐུབ་ཡ་ཅིག་ཡོང་གི་རེད། ར་སྤང་ཡག་གི་ཐབས་ཤེས་བྱེད་ཐུབ་རེད་བ། རྒྱུ་སྤང་ཡག་ཐབས་ཤེས་བྱས་པས་ན་དེ་ནས་རྒྱུ་སྤངས་པའི་སྤངས་པ་ཟེར་ཡ་དེ་ཐར་པ་ཟེར་ཐོབ་ཡ་ཡོང་གི་རེད། སྐྱོ་བ་བྱས་ན་ཐར་པར་འགྱུར། བཅོམ་ལྡན་འདས་ཀྱིས་ད་འདི་དེར་ད་བཅོམ་ལྡན་འདས་ཞལ་ནས་གསུངས་བཞག་པ་མ་རེད་ད། བཅོམ་ལྡན་འདས་ཀྱིས་ཞལ་ནས་གསུངས་བཞག་པ་མ་རེད། ཡ་གི་ད་ལྟ་འདི་རྒྱལ་པོ་གཟུགས་ཅན་སྙིང་པོ་གི་ཐོག་ཁ་ནས་མར་རྡོ་གཡུགས་བཞག་པ་ཅིག་ཡོད་རེད། རྡོ་གཡུགས་བཞག་པ་འདི་ནམ་མཁའ་ལ་སྒྲ་གོ་ནས། བཅོམ་ལྡན་འདས་ཀྱི་རྫུ་འཕྲུལ་གྱིས་ཕ་གི་མར་ཟག་མ་བཅུག་པ་དེ་ནས་སྒྲ་གོ་བཅུག་བཞག་རེད། དེ་ནས་སྒྲ་དེ་ནས་ད། དེ་སྒྲ་གོ། ག་རེ་ཟ་རྡོ་དེ་སྐོར་ར་བརྒྱབ་དེ་ལ་སྒྲ་ཐོན་སྒྲ་དེ་གི་ཚིག་དེ་འདྲ་ཡོང་གི་ཡོད་རེད། ད་བཅོམ་ལྡན་འདས་བྱིན་དུས་རེད་བ། བྱིན་དུས་ཀྱི་ད་གཞི་ནས། སྐྱོ་བ་བྱས་ན་ཐར་པར་འགྱུར་ཞེས་པ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་ཐོས་པས། ཐོས་པ་རེད་ད། རྒྱལ་པོ་གཟུགས་ཅན་སྙིང་པོ་ཕོ་བྲང་སྒོ་ལ་ཡོད་རེད། སངས་རྒྱས་འཁོར་བཅས་མ་གི་བཞུགས་ལ་ཡོད་རེད་ད། བཞུགས་ཡོད་དུས་ག་ལ་ད་རྒྱལ་པོ་གཟུགས་ཅན་སྙིང་པོ་ཐོས་པས་མོས་པར་གྱུར་ཏེ། མོས་པ་ཟེར་དུས་ག་རེ་རེད། དད་པ། ཨ་ཙི་ག་རེ་རེད། རེད་བ། ང་ཚོས་ད་ཅིག་རྡོ་ཟེར་དུས་ག་ལ་དངོས་གནས་བྱས་ན་ལྗིད་ཁོག་ཚ་པོ་ཅིག་རེད། མར་གཡུགས་ན་མར་ཟག་ཡ་མ་གཏོགས་ནམ་མཁའ་ལ་ལྷག་བསྡད་པའི་བཟོ་འདྲ་དང་དེ་འདྲའི་གང་ཡོང་གི་མ་རེད་བ། ད་ཧང་སངས་བྱས་ནས་དེ་ནས་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་དེ་གི་བྱེད་པ་ལ་བརྟེན་ནས་མོས་པར་གྱུར་ནས་དེ་ནས་མར་བབས་པ་རེད། རྒྱལ་པོ་ཕོ་བྲང་ནས་མར་བབས་རེད་བ། ཐོག་ཁ་ལ་ཡོད་དེ་མར་བབས། དེ་ནས་བཅོམ་ལྡན་འདས་མ་གི་རྒྱལ་པོ་ཕོ་བྲང་གི་བཞུགས་དེ་ལ་གདན་སྒང་བཞུགས་བསྡད་པ་དེའི་སར་བཅར། ད་ཐད་ཀར་ཐད་དུ་སོང་ནས་ཐལ་མོ་སྦྱར་ཏེ་འཁོད་པ། ད་ཐལ་མོ་སྦྱར་ནས། རྒྱ་གར་དེ་ཚོ་གིས་གུས་ཞབས་བྱེད་ཀྱི་འདུག་དཔེ་དེ་ཞབས་ཐལ་མོ་ཞབས་ལ་ཡང་དཔེ་དེ་ག་རེ་ཟེར་བ་རེད། ཕྱག་བྱས་དཔེ་དེ་དཔྲལ་བ་ས་ལ་གཏུག་གི་འདུག་དེ་འདྲས་གཏུགས་ནས་ས། ཐལ་མོ་སྦྱར་ཏེ་འཁོད་པ་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ད་ཞལ་ནས་གསུངས་ཡོད་རེད། ད་ད་གིན་དཔེ་དེ་རྒྱལ་པོ་ཆེན་པོ་ང་མ་གཏོགས་མེད་ཟེར་བ་རེད་བ། འཛམ་གླིང་ནང་ན་ང་མ་གཏོགས་སུ་ཡོད་རེད། སུ་གཅིག་ལ་གུས་ཞབས་བྱེད་དགོས་མེད། སུ་གཅིག་ལ་གསོལ་བ་ཞུ་དགོས་མེད་ཟེར་མཁན་ཅིག་ཡོད་རེད་བ། ད་དེ་སངས་རྒྱས་ཀྱིས་གསུང་བྱིན་དུས་དེ་གི་བཀུག་ནས་དེ་ནས་མར་སླེབས་ཡོང་དུས་ག་ལ་ད་ཞལ་ནས་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་པོ་ཆེན་པོ་ལ་ག་རེ་བཀའ་སྩལ་བ་རེད་ཟེར་ན། རྒྱལ་པོ་ཆེན་པོ་ཆོས་ལ་མོས་པར་བྱ། རེད་བ། ཆོས་ལ་མོས་པར་བྱ། ཁོང་དུ་ཆུད་པར་བྱ། གོ་བར་བྱ་ཟེར་རེད། གོ་བར་བྱ་འདུག་གས། དེ་སྐྱོ་བར་བྱ་ཡིན་ཟེར། སྐྱོ་བ། ཡའི་སྒང་དེ་ལ་ཡོད་པ་རྩ་བ། ས་ཀ་བཏགས་སྐ་ཡ་བཏགས་སྐྱ་སྐྱོ་བ་ཟེར། སྐྱོ་བར་བྱ་ཟེར་བྲིས་དགོས་ཟེར་རེད་བ། སྐྱོ་བར་བྱ། ཡིད་འབྱུང་བར་བྱ་ཟེར། ད་དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། ཞལ་ནས་ད། བཅོམ་ལྡན་འདས་ཀྱིས་རྒྱལ་པོ་ཆོས་ལ་མོས་པར་བྱ་ཟེར་དུས་ཆོས་ཟེར་དུས་རེད་བ། ཆོས་ལ་མོས་པ་བྱེད་དགོས་རེད། སངས་རྒྱས་པས་ད་བཅོམ་ལྡན་འདས་ཀྱིས་ཁོ་རང་གི་ཆོས་ལ་མར་གསུངས་བཞག་པའི་ཆོས་ལ་མོས་པ་བྱེད་དགོས་རེད། ཆོས་ལབ་དུས་སྤྱིར་བཏང་ང་ཚོའི་ཆོས་ལབ་དུས། དྷརྨ་ཟེར་གྱི་འདུག་དྷརྨ་འཛིན་པ། འཛིན་པ་ཟེར་དུས་ག་ལ་སྐྱབས་གནས་འདྲ་བོ་ཅིག་རེད་བ། ཆོས་ཟེར་དུས་ད་བཅོམ་ལྡན་འདས་ཀྱིས་ཆོས་ལ་མོས་པ་བྱེད་དགོས་རེད། རེད་བ། ད་མར་འགོ་བཙུགས་ཀྱི་ཡོད་རེད་བ། ད་རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཆོས་གསུང་ཡ་འགོ་བཙུགས་ཀྱི་ཡོད་རེད་བ། ཆོས་ལ་མོས་པ་བྱེད་དགོས་རེད། དེ་ནས་དེའི་གཞུག་གུ་ལ་མོས་པ་བྱས་པ་མ་ཟད་དེ་གི་གནས་ལུགས་དེ་ཤེས་པ་བྱེད་དགོས་རེད། རེད་བ། ཁོང་དུ་ཆུད་པར་བྱ་ཟེར་དུས་ཁོང་ལབ་དུས་ག་རེ་རེད། ནང་ལོགས་ལ། ཅིག་གིས་མོས་པ་བྱས་པ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། དད་པ་བྱས་པ་ཙམ་གྱིས་ཕན་མི་ཐོགས་མ་སོང་ང་། དད་པ་ཆོས་ལ་ཡང་གང་ཡིན་དད་པ་བྱེད་ཆོག་རེད། ཡིན་ནའི་གནས་ལུགས་དེ་མ་ཤེས་པས་ན། དད་པ་གཅིག་པོ་གིས་ང་ཚོ་ས་བགྲོད་ཅིག་འགྲོ་ཐུབ་མ་རེད་བ། རྐང་པ་འདྲ་པོ་ཅིག་ཡོད་ནས་གོམ་པ་མ་བརྒྱབ་པས་སླེབས་མ་རེད་བ། རེད་བ། གོམ་པ་རྒྱབ་ཡག་གི་རྐང་ད་གོམ་པ་རྒྱབ་འགྲོ་ཡག་གི་རྐང་པ་དེ་ཡོད་ནས་ཡང་གོམ་པ་བརྒྱབ་ནས་ཡ་གི་སླེབས་པས་མ་གཏོགས་གོམ་པ་མ་བརྒྱབ་པ་ཞིག་ང་རྐང་པ་ཡོད་ཟེར་ཡ་གི་སླེབས་ཀྱི་རེད་ཟེར་ན་འགྲིག་ཡག་ཡོད་མ་རེད་བ། དཔེ་དེ་ནང་བཞིན་དད་པ་ཡོད་ད་ང་འགྲིག་སོང་ཟེར་ན་འགྲིག་གི་ཡོད་མ་རེད། དད་པ་ཡོད་ནས་ཡང་དེའི་དོན་དག་ཤེས་པ་བྱེད། དོན་དག་ཤེས་པས་ན་དེ་ནས་ཤེས་ནས་དད་པ་ཐོབ་པ་ཟེར་གྱི་ཡོད་རེད། ང་ཚོ་མོས་པ་ལབ་དུས་ག་ལ་མོས་པ་ཡོད་ར་དད་པ་ཡོད་ར། དད་པ་དེ་ལ་ང་ཚོ་རྨོངས་པའི་དད་པ་དང་ཤེས་ནས་དད་པ་ཟེར་གཉིས་ཡོད་རེད། རྨོངས་པའི་དད་པ་ལབ་དུས་ད་ལྟ་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་དགོས་ལབ་ལགས་སོ་ཟེར། ད་སངས་རྒྱས་གསུངས་པ་རེད་ཟེར་དད་པ་བྱེད་དེ་ན་རྨོངས་དད་བཟོ་འདྲ་ཆགས་འགྲོ། རྨོངས་དད། ད་ཆོས་ཀྱི་དོན་དག་ཁོང་དུ་ཆུད་པས་ན། དེ་ནས་དེ་ག་རང་རེད་བསམ་པའི་དད་པ་སྐྱེས་པས་ན་ཤེས་ནས་དད་པ་ཐོབ་པ་ཟེར་གྱི་རེད། ད་དེ་ལ་ཡང་དད་པ་བརྟན་པོ་ཆགས་ཀྱི་ཡོད་རེད། ཤེས་ནས་དད་པ་ཐོབ་པ་དེ། དོན་དག་ཤེས་ནས་དད་པ་ཡོད་པ་དེ་བརྟན་པོ་རེད་ཡོད་རེད། རེད་བ། ད་དེ་འདྲའི་ཡོང་ཡ་ཆེད་དུ་ཁོང་དུ་ཆུད་པར་བྱ་ཟེར་དོ། ད་དེ་ཁོང་དུ་ཆུད་ནས་སྐྱོ་བར་བྱ་ཟེར་ད་དེ་སྔོན་ལ་གསུངས་སོང་། སྐྱོ་བར་བྱ་ལབ་དུས་ད་ག་རེ་རེད། ད་ཆོས་ཟེར་དུས་ག་རེ་རེད་ཟེར་དུས་ད་དེ་རེད། ང་ཚོ་དཔེར་ན་བདེན་པ་བཞིའི་སྐད་ཆ་བཤད་པས་ན་ཆོས་ཟེར་དུས་ག་ལ་འགོག་བདེན་ལམ་བདེན་གཉིས་དེ་ཆོས་དེ་རེད། རེད་བ། ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་ཡ་དེ་ད་སྡུག་བསྔལ་གྱི་ཆ་ད་དེ་དོར་བྱ་དེ་རེད། རེད་བ། སྡུག་བསྔལ་ཀུན་འབྱུང་ཟེར་གྱི་འདུག་བ། ཕུང་པོ་དེ་སྐྱེད་བྱེད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཆོས་མ་ཡིན་པ་ཆགས་བསྡད་ཡོད་རེད། དེ་སྤོང་བྱ་དེ་རེད། ད་ དོར་བྱ་དེ་རེད། ཆོས་ལབ་དུས་སྐབས་ལ་ཚུར་ཉམས་སུ་བླང་བྱ་དང་ཐོབ་པར་བྱེད་ཡ་དེ་རེད། རེད་བ། དེ་ཡིན་དུས་སྐབས་ལ་ད་ཆོས་དེ་ཚོ་ཡག་པོ་ཞིག་ཤེས་པས་ན་དེ་ནས་སྐྱོ་བར་བྱ་གསུང་ཡ་དེ་སྐྱོ་བ་དེ་དེ་རེད། བྱས་ཙང་འཁོར་བའི་གི་སྐྱོན་ག་རེ་འདུག་འཁོར་བ་ཟེར་མཁན་དེ་ག་རེ་འདུག་ཁོང་དུ་ཆུད་སོང་བ། ཁོང་དུ་ཆུད་པར་བྱ་ཟེར་དུས་འཁོར་བ་ག་རེ་འདུག་འཁོར་བའི་རྒྱུ་ག་རེ་འདུག་འཁོར་བ་ལས་ཐར་བའི་ཐར་པ་ཟེར་གྱི་འདུག་མི་འདུག་རེད་བ། འཁོར་བ་ལས་ཐར་པར་བྱེད་ཡ་ཐབས་ཤེས་ཀྱི་རྒྱུ་འདུག་མི་འདུག་ཏག་ཏག་ཤེས་པ་བྱས་ན་དེ་ནས་ད་ཉམས་ལེན་བྱེད་དགོས་རེད། སྐྱོ་བར་བྱ། སྐྱོ་བར་བྱ་ཟེར་དུས་ད་འཁོར་བ་ཟེར་དེ་སྡུག་བསྔལ་ཀུན་གྱི་འབྱུང་གནས་རེད་ཤག་བསམ་པའི་སེམས་ནང་ལོགས་ལ་ཡ་ད་སེམས་སྦུག་དེ་ལ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། སྐྱོ་བ་ལབ་དུས་ང་ཚོ་ནམ་རྒྱུན་སྐྱོ་གི་འདུག་སེམས་སྐྱོ་གི་འདུག་ལབ་ཀྱི་ཡོད་བ། སེམས་སྐྱོ་གི་འདུག་ལབ་དུས་སྡུག་བསྔལ་ཅིག་མཐོང་ནས་དེ་གང་དྲག་བསམ་གྱི་ཡོད་རེད་བ། ང་ཚོ་ན་ང་སེམས་སྐྱོ་པོ་ཞེ་པོ་བྱུང་སོང་ལབ་པས་ན་ག་རེ་བྱས་ནས། དཀའ་ངལ་ཅིག་འཕྲད་སོང་། དཀའ་ངལ་འཕྲད་པ་དེ་ང་སེམས་མ་སྐྱིད་པ་ཆགས་སོང་ཟེར་གྱི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་ང་ཚོ་གི་སྡུག་བསྔལ་གྱི་ཕུང་པོ་དེ་གིས་ང་མ་སྐྱིད་པ་བཟོས་སོང་བསམ་པ་ཅིག་དགོས་ཀྱི་ཡོད་རེད། ཕུང་པོ་དེ་གིས། ཕུང་པོ་དེ་གིས་བཟོས་སོང་། ཕུང་པོ་དེ་སྐྱེས་ཙང་ང་གྲ་མ་འགྲིག་པ་ཆགས་སོང་བསམ་པ་ཅིག་དགོས་ཀྱི་ཡོད་རེད། ད་ནི་ཕུང་པོ་དེ་སྐྱེས་ནས་ང་གྲ་མ་འགྲིག་པ་ཆགས་སོང་ཟེར་བསྡད་པས་འགྲིག་གི་ཡོད་མ། ད་དེ་སྤང་དགོས་ཀྱི་འདུག་ཕུང་པོ་དེ་སྤང་དགོས་ཀྱི་འདུག་ཟེར་དུས་ངེས་འབྱུང་བྱའོ་ཟེར་དོ། ངེས་འབྱུང་། ངེས་འབྱུང་བྱ་ཟེར་ད་དེ་སྤང་དགོས་ཀྱི་འདུག་སྐྱོ་བ་ཙམ་གྱིས་འགྲིག་ཡོད་མ་རེད་བ། ད་སྤང་དགོས་ཀྱི་འདུག་ད་ག་འདྲས་སེ་སྤང་དགོས་རེད་ལབ་པས་ན། ད་དེ་འདྲས་གསུངས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ཡོང་དུས་ད་རྒྱལ་པོ་ཡར་ཞུས་རེད། རྒྱལ་པོ་ཡར་ཞུས། རྒྱལ་པོས་གསོལ་བ། བཅོམ་ལྡན་འདས། གང་ལ་སྐྱོ་བར་བྱ། ཡིད་འབྱུང་བར་བྱ། ད་གང་ལ་སྐྱོ་བ་བྱེད་དགོས་རེད། རེད་བ། ད་ཁྱེད་རང་གིས་ང་ལ་སྐྱོ་བ་བྱེད་དགོས་གསུངས་སོང་། ཡིད་འབྱུང་བར་བྱེད་དགོས་གསུངས་སོང་། ད་ག་བར་སྐྱོ་བ་བྱེད་དགོས་རེད། ག་ནས་ཡིད་འབྱུང་བར་བྱེད་དགོས་རེད་གསུངས་ཡོང་དུས་ག་ལ་དེ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཁོར་བ་ལ་སྐྱོ་ཞིང་ཡིད་འབྱུང་བར་བྱ། འཁོར་བ་ཟེར་དེ། འཁོར་བ་ཟེར་དུས་ང་ཚོ་རྒྱ་ཆེན་པོ་རེད་བ། འཁོར་བ་ཟེར་དུས་ག་ལ་ང་ཚོ་འགྲོ་བ་ལ་བཞག་པས་ན་འགྲོ་བ་རིགས་དྲུག་སྐད་ཆ་བཤད་ཀྱི་ཡོད་རེད་བ། བདེ་འགྲོ་གསུམ་ངན་འགྲོ་གསུམ། དེ་ཚོ་གང་ག་འཁོར་བ་པ་ཆགས་བསྡད་ཡོད་རེད་བ། འོ་ད་དེ་འཁོར་གཅིག་དེ། འགྲོ་བ་རིགས་དྲུག་པོ་དེས། འགྲོ་བ་རིགས་དྲུག་བྱེད་པ་རེད་བ། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་དེ་འཁོར་བ་པ་རེད། ད་འགྲོ་བ་རིགས་དྲུག་སོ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 ་གི་ཕུང་པོ་བྱེད་པ་རེད་བ། ཕུང་པོ་བྱེད། ཕུང་པོ་ཟེར་དུས་གཙོ་བོ་དེ་རྣམ་ཤེས་ཀྱི་ཕུང་པོ་བྱེད་པ་རེད་བ། ད་རྣམ་པར་ཤེས་པའི་ཕུང་པོ་བྱེད་པ་རེད་བ། ད་རྣམ་ཤེས་ཀྱི་ཕུང་པོ་དེ་གི་རྒྱུན་བྱེད་པ་རེད་བ། སྐྱེ་བ་མང་པོ་ཅིག་ནས་མར་ཡོང་། དེ་ནས་སྐྱེ་བ་ཕྱི་མ་མར་འགྲོ་མཁན་གྱི་རྣམ་ཤེས་ཀྱི་རྒྱུན་བྱེད་པ་མ་རེད། དེ་འཁོར་བ་ཟེར་རེད། དེ་གིས་བཟོ་གི་ཡོད་རེད། རེད་བ། རྣམ་ཤེས་ཀྱི་རྒྱུན་བྱེད་པ་མ་རེད། སྐྱེ་བ་མང་པོ་ཅིག་ནས་མར་ཡོང་། སྐྱེ་བ་དེ་ནས་ཕྱི་མར་འགྲོ་མཁན་གྱི་རྣམ་ཤེས་ཀྱི་རྒྱུན་དེ་ཡོད་པ་ཡིན་ཙང་དེ་གིས་ད་ཕུང་པོ་ལེན་འཇུག་གི་ཡོད་རེད་བ། ང་ཚོ་ཕུང་པོ་དེ་ལེན་ཡག་གི་རྒྱུ་གཙོ་བོ་བྱེད་མཁན་དེ་རྣམ་ཤེས་ཀྱིས་བཟོ་གི་ཡོད་རེད། བྱས་ཙང་ད་རྣམ་ཤེས་དེ་ལས་ཉོན་གྱི་ད་ལྟ་བར་དུ་ལས་དང་ཉོན་མོངས་ཀྱིས་འཁོར་ནས་སྐྱེས་བསྡད་ཡག་གི་རྣམ་ཤེས་ཀྱི་རྒྱུན་དེ་བཅད་དགོས་ཀྱི་རེད་གསུང་གི་རེད། ངེས་འབྱུང་བར་བྱ་ཟེར། དེ་བཅད་དགོས་ཀྱི་རེད། ད་ཚེ་འདི་ལ། རབ་བྱུང་ན་ཚེ་འདི་ལ། དེ་མ་བྱུང་ན་སྐྱེ་བ་བརྒྱུད་ནས་དེ་བཅད་ཐུབ་ཡ་འབད་རྩོལ་བྱེད་དགོས་རེད་གསུང་གི་རེད། རེད་བ། འཁོར་བ་ལ་སྐྱོ་བ་སྐྱེས། ངེས་འབྱུང་དེ་འཁོར་བ་ལས་གྲོལ་དགོས་ཀྱི་རེད་གསུང་གི་རེད། འཁོར་བ་ལས་གྲོལ་བར་བྱེད་དགོས་རེད། དཔེར་ན་ང་ཚོ་དེ་ཕ་གི་སྒོམ་ཆེན་པ་ལ་སྲིད་པ་འཁོར་ལོ་བྲིས་འདུག་བ། སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་དེ་འཁོར་ལོ་ནང་ལོགས་ལ་ད་འཁོར་བ་པ་རེད། ད་འཁོར་བའི་གི་སྐད་ཆ་བཤད་ཀྱི་ཡོད་རེད། འཁོར་བའི་གི་སྡུག་བསྔལ་སྐད་ཆ་བཤད་ཀྱི་ཡོད་རེད། འཁོར་བ་པ་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་འཁོར་བ་དེ་ནས་ཕར་གྲོལ་བ་ཡིན་ན། དེ་ནི་བདེ་སྐྱིད་རེད་ཟེར་གོ་ད། གཏན་གྱི་བདེ་སྐྱིད། བདེ་སྐྱིད་འགྱུར་བ་ཡོད་མ་རེད། འཁོར་བ་དེའི་ནང་ལོགས་ལ་དཔེར་ན་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ན་བདེ་བ་ཅིག་ཡོད་རེད། བྱས་ནས་བདེ་བ་དེ་ལམ་སང་འགག་འགྲོ་གི་ཡོད་རེད། དེའི་རྗེས་ལའང་སྡུག་བསྔལ་ཅིག་སླེབས་ཡོང་གི་རེད། ཁ་སང་ད་ང་སྐྱིད་པོ་འདུག་དེ་རིང་སྐྱིད་པོ་མི་འདུག་ཟེར་དུས་ང་ཚོ་ཡོད་རེད་བ། ད་ལམ་ཞོགས་པས་ང་སྐྱིད་པོ་ཞེ་པོ་ཅིག་ད་ལྟ་སྐྱིད་པོ་མི་འདུག་ཟེར་ཡ་ཅིག་ག་རེ་བྱས་ནས་བྱས་རེད། ཁོ་འཁོར་བའི་གི་རྒྱུན་ཅིག་ཡོད་པ་ཡིན་ཙང་། རེད་བ། ལས་ཉོན་གཉིས་ཡོད་པ་ཡིན་ཙང་། ཉོན་མོངས་ཡོད་པ་ཡིན་ཙང་དེ་ཕྱིར། ད་དེ་ཉོན་མོངས་དེ་དང་ལས་དང་ཉོན་མོངས་དང་སྡུག་བདེན་དེ་ཆ་ཚང་སྤངས་པས་ན་སྐྱིད་པོ་ཡོད་རེད། དེ་ཡིན་དུས་ག་ལ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་སྡོམ་བཞི་གསུངས་པའི་ནང་ནས། སྡོམ་བཞིའི་ཐ་མ་ཐ་མ་དེ་ལ་མྱ་ངན་ལས་འདས་པ་ནི་ཞི་བ་རེད་གསུངས་པ་རེད། མྱ་ངན་ལས་འདས་པ་ནི་ཞི་བ་རེད་ཟེར་དུས་མྱ་ངན་ཟེར་དུས་ཉོན་མོངས་རེད། ཉོན་མོངས་སྤངས་པ་ཡིན་ན་ད་ཞི་བ་རེད་ཟེར་དུས་སྡུག་བསྔལ་ཡོད་མ་རེད། དེ་མ་སླེབས་བར་ལ་ཡང་སྡུག་བསྔལ་ཡོད་རེད། བྱས་ཙང་ད་རྒྱལ་པོ་ཆེན་པོ་ཁྱེད་རང་འཁོར་བ་ལ་ངེས་སྐྱོ་བ་སྐྱེས། དེ་ནས་འཁོར་བ་ལས་གྲོལ་བ་བྱེད་དགོས་རེད། ད་བཅོམ་ལྡན་འདས་བཀའ་སྩལ་སོང་ང་། བཅོམ་ལྡན་འདས་ཀྱིས། ག་རེ་ཟ། བཅོམ་ལྡན་འདས་གང་ལ་སྐྱོ་བར་བྱ། གང་ལ་ངེས་འབྱུང་བར་བྱ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཁོར་བ་ལ་སྐྱོ་ཞིང་ཡིད་འབྱུང་བར་བྱའོ། ཨ་ནི་རྒྱལ་པོ་ཡར་གསོལ་ནས། གསོལ་བ་ཟེར་དུས་ཞུས་པ་རེད་བ། ང་ཚོ་ནམ་རྒྱུན་གསོལ་བ་འདེབས་གསོལ་བ་འདེབས་ཟེར་དུས་ཞུ་བ་འཐེན་པ་ཞུ་བ་འཐེན་པ་ཟེར་གོ་རེད། ཞུ་བ་འཐེན་པ། སྐྱབས་ཡུལ་ལ་ཞུ་བ་འཐེན་པ་ཟེར་གོ་རེད་བ། གསོལ་བ་འདེབས། གསོལ་བ། ཅིའི་ཕྱིར་འཁོར་བ་ལས་ཡིད་འབྱུང་བར་བྱ། ད་དེ་དོ། ཅིའི་ཕྱིར་རྒྱུ་མཚན་ག་རེ་བྱས་ནས་འཁོར་བ་ལ་ངེས་འབྱུང་བྱེད་དགོས་རེད། ད་ལྟ་སྐྱིད་པོ་འདུག་བ་ཟེར་ཡ་ཟེར་རེད་བ། རྒྱལ་པོ་གཟུགས་ཅན་སྙིང་པོ་ཁོ་རང་སྐྱིད་པོ་ཡོད་ཀྱི་རེད། ཁོ་རང་ཅིག་གི་གནས་སྐབས་ཀྱི་ཆ་ནས་འཁོར་ཡོད་རེད། འབངས་མི་སེར་ཡོད་རེད། སྟོབས་འབྱོར་ཡོད་རེད། ཕྱིའི་གི་དཔལ་འབྱོར་གྱི་ཆ་ནས་སྐྱིད་པོ་ཅིག་ཡོད་རེད་བ། ད་དེ་ང་ཚོ། ག་རེ་ཟེར་བ་རེད་ད། སྐྱོན་ངོ་མ་དེ་ཤེས་ཀྱི་ཡོད་མ་རེད། གནས་སྐབས་ད་ལྟ་གྲ་འགྲིག་པོ་དེ་སྐྱིད་པོ་འདུག་བསམ་གྱི་འདུག་ང་ཚོ། ང་ཚོ་སྐྱིད་པོ་འདུག་ སྐྱིད་པོ་འདུག་ཟེར་ཅིག་ས་ཆ་ག་ལ་སླེབས་སོང་ན་སྐྱིད་པོ་འདུག་ལབ་ཀྱི་ཡོད་རེད། རྩ་བའི་གི་ག་རེ་ཟེར། སྡུག་བསྔལ་གྱི་གཞི་དེ་སྡུག་བསྔལ་རང་བཞིན་ཡིན་པ་མཐོང་ཐུབ་ཡོད་མ་རེད། དེ་མ་ཐུབ་ཙང་གནས་སྐབས་ས་ཆ་གཞན་པ་ཅིག་སླེབས་ནས་སྐྱིད་པོ་འདུག་ཟེར་གྱི་ཡོད་རེད། ག་རེ་བྱས་ནས་གནས་ཅིག་ཏོག་ཙམ་ཅིག་གིས་སྐྱིད་པོ་ཅིག་ཚོར་སྣང་འདྲ་པོ་ཏོག་ཙམ་སྤྲད་པ་དེ་སྐྱིད་པོ་འདུག་ལབ་བསྡད་ཀྱི་ཡོད་རེད། བྱས་ཙང་རྒྱལ་པོ་ཁོ་རང་སྐྱིད་པོ་འདུག་བསམ་གྱི་ཡོད་རེད་ད། ད་སྐྱིད་པོ་དེ་འདྲས་ལ་སྐྱིད་པོ་མི་འདུག་འཁོར་བ་ལ་ངེས་འབྱུང་ག་རེ་བྱེད་དགོས་རེད་ཞུ་གི་ཡོད་རེད། ཅིའི་ཕྱིར་འཁོར་བ་ལ་ངེས་འབྱུང་སྐྱོ་ཞིང་ངེས་འབྱུང་བར་བགྱིད། ག་རེ་བྱས་ནས་འཁོར་བ་ལ་སྐྱོ་བ་བྱེད་དགོས་རེད། ག་རེ་བྱས་ནས་འཁོར་བ་སྤང་དགོས་རེད། ལབ་ཡོང་དུས་ག་ལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཁོར་བ་དེ་མི་རྟག་པ་རེད། སྡུག་བསྔལ་བའི་ཕྱིར་རོ། བྱས་ཙང་འཁོར་བ་དེ་མི་རྟག་པ་རེད། འཁོར་བ་འགྱུར་འགྲོ་གི་རེད། འཁོར་བ་འགག་འགྲོ་གི་རེད། ཁོ་འགྱུར་བ་འགྱུར་བ་འགྲོ་གི་རེད། འཁོར་བ་པ་ལ་དཔེར་ན། ཁོ་རང་དཔེར་ན། ཉེ་བར་ལེན་པའི་ཕུང་པོ་ལ་སྦྱར་བས་ན། འཁོར་བའི་གི་ཅིག་གི་རྣམ་ཤེས་ཀྱི་རྒྱུན་འདི་གིས་བླངས་བཞིན་གྱི་ཕུང་པོ་འདི་ལ་སྦྱར་བས་ན་འགྱུར་བ་འགྲོ་གི་འདུག་བ། ང་རང་ཚོ་ལུས་ཁོ་རང་ལ་བྱིས་པ། གཞོན་ནུ། དར་མ། དར་ཡོལ། རྒན་པ་ཟེར་དུས་ཕུང་པོ་འགྱུར་བ་ཕྱིན་པའི་དབང་གིས་མ་སྐྱིད་པ་ཡོང་གི་འདུག་བ། རེད་བ། ང་ཚོ་ཉི་མ་གཅིག་གཉིས་ནང་ལ་བསམ་བློ་བཏང་བས་ན་ངའི་དེ་རིང་ཕུང་པོ་འདི་འགྱུར་བ་ཕྱིན་ཤག་ཟེར་དུས་མ་སྐྱིད་པ་ཞིག་ཡོང་གི་འདུག་བ། གཅིག་འགྱུར་བ་ཕྱིན་ཤག་ཟེར་དེ་འདྲ་ཕྱིན་པའི་དབང་གིས་ཁོ་མི་རྟག་པ་ཡིན་ཙང་འགྱུར་བ་འགྲོ་གི་རེད། འགྱུར་བ་ཕྱིན་པའི་དབང་གིས་དེའི་རྗེས་ལ་སྡུག་བསྔལ་ཅིག་སླེབས་ཀྱི་རེད། སྡུག་བསྔལ་བ་ཅིག་སླེབས་ཀྱི་རེད། བྱས་ཙང་དེ་སྤང་དགོས་རེད། དང་པོ་ཁོ་རང་དེ་སྐྱེ་བ་དེ་སྤང་དགོས་རེད། དེ་སྤངས་པས་ན་དེ་ཡོང་ཡ་ཡོད་མ་རེད། རེད་བ། རེད་བ། དེ་འདུག་བ། འཁོར་བ་དེ་མི་རྟག་པ་རེད། འཁོར་བ་མི་རྟག་པ། མི་རྟག་པ་ཟེར་རྟག་པ་མ་རེད། ཁོ་གཏན་དུ་གནས་ཀྱི་མ་རེད། ཁོ་འགྱུར་འགྲོ་གི་རེད། རེད་བ། ཁོ་སྐབས་རེ་སྐབས་རེ་འགྱུར་འགྲོ་གི་རེད། འགྱུར་བ་ཕྱིན་པའི་དབང་གིས་མི་དེ་ལ་བདེ་སྐྱིད་ཡོད་མ་རེད། སྡུག་བསྔལ་ཡོང་གི་རེད། དེ་འདྲའི་ཆ་ནས་ད་འཁོར་བ་ལ་སྐྱོ་བ་བྱེད། འཁོར་བ་སྤང་གསུང་གི་ཡོད་རེད། རྒྱལ་པོས་གསོལ་བ། བཅོམ་ལྡན་འདས། འཁོར་བ་དེ་ཇི་སྐད་མི་རྟག་པ་ལགས། འཁོར་བ་དེ་ག་འདྲ་སེ་མི་རྟག་པ་རེད་ཟེར། ད་ཞིབ་ཚགས་པོ་དྲི་བ་དྲི་དགོས་རེད། འཁོར་བ་མི་རྟག་པ་རེད། སྡུག་བསྔལ་བ་རེད་ལབ་ཡོང་དུས་ག་འདྲ་སེ་མི་རྟག་པ་རེད་དྲིས་ཡོང་དུས། དེའི་ལན་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྣོད་ཀྱི་འཇིག་རྟེན་འདི་ཡང་མི་རྟག་ལ། བཅུད་ཀྱི་སེམས་ཅན་འདི་ཡང་མི་རྟག་གོ། ད་ང་ཚོ་མི་རྟག་པ། འཁོར་བ་མི་རྟག་པ་རེད་ལབ་དུས་ག་ལ། སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་ཟེར་གཉིས་འདུག་བ། སྣོད་ཀྱི་འཇིག་རྟེན་ལབ་དུས་ང་ཚོ་བསྡད་ས་ཆ་ཅིག་ཡོད་ར། ང་ཚོ་གནས་ས་ཅིག་ཡོད་ར། བསྡད་ས་ཅིག་ཡོད་ར། དཔེར་ན་ཁང་པ་འདྲ་པོ་དང་གནས་སའི་ས་ཆ་ཅིག་ཡོད་ར། དེ་ཡང་འགྱུར་བ་འགྲོ་གི་འདུག་བ། རེད་བ། ས་ཆ་འགྱུར་བ་འགྲོ་གི་ཡོད་ར། ས་ཆ་འགྱུར་འགྲོ་གི་འདུག་བ། སྣོད་ཀྱི་འཇིག་རྟེན་འགྱུར་བ་འགྲོ་གི་ཡོད་ར། སྐབས་རེ་ཡོད་པ་མེད་པ་ཆགས། རེད་བ། ད་འཇིག་པ་མང་པོ་ཞིག་ཡོང་གི་འདུག་ཆུའི་འཇིག་པ། མེའི་འཇིག་པ་ལ་སོགས་པ་བྱས་ནས་སྔར་ཡོད་བསྡད་པ་མེད་པ་ཆགས་པ་ང་ཚོ་མཐོང་ཆོས་རེད་དོ། དེ་ཡིན་དུས་སྣོད་ཀྱི་འཇིག་རྟེན་དེ་ཡང་འགྱུར་འགྲོ་ཡ། རེད་བ་ཡ། དཔེར་ན་ང་རང་ཚོ་ད་ལྟའི་གི་ས་ཆ་དེ། ད་ལྟའི་ང་རང་ཚོ་མཐོང་བསྡད་ཡག་ས་ཆ་དེ་གནའ་སྔ་མོ་སྔ་མོ་ནས་ཀྱི་ས་ཆ་དེ་ལས་ལྟོས་ཏེ་རྦད་དེ་ཅིག་གི་ག་རེ་ཟེར་བ་རེད། ས་ཆ་བཙོག་པ་ཆགས་བསྡད་ཡ་རེད་བ། ཅིག་གི་བཅུད་མེད་དེ་ཉིན་གྱི་ས་ཆ་དེ་འདྲའི་ཆགས་བསྡད་ཡ་ཅིག་ཡོང་ཆོག་གི་རེད་བ། སྔོན་མ་སྔོན་མ་སྐད་ཆ་བཤད་པས་ན། རེད་བ། ཅིག་གི་སྐྱེ་བ་ག་རེ་ཟེར་བ་ད། དུས་ཚོད་ལོ་རབས་བརྒྱ་ཕྲག་ཉིས་ཕྲག་ད་བརྒྱ་ཕྲག་སྟོང་ཕྲག་གི་སྔོན་ལ་སྔོན་གྱི་ས་ཆ་དེ་དང་བསྡུར་བས་ན་རྦད་དེ་འགྱུར་བ་ཕྱིན་བསྡད་ཡོད་རེད། སྡུག་རུ་ཞེ་པོ་འགྲོ་བསྡད་ཡོད་རེད། དེ་བཅུད་ཀྱི་ག་རེ་ཟེར། སྣོད་ཀྱི་འཇིག་རྟེན་དེ་ཡང་མི་རྟག་པ་རེད། དེ་ནས་བཅུད་ཀྱི་སེམས་ཅན་ཟེར་དུས་ང་ཚོ་རེད། ང་ཚོ་མི་རྟག་པ་རེད་དོ། སྐྱེ་འགྲོ་གི་འདུག་ཤི་གི་འདུག་འགག་གི་འདུག་འགྱུར་བ་འགྲོ་གི་འདུག་སྐྱེས་ནས་མ་ཤི་བར་དུ། སྐྱེས་ནས་མ་ཤི་བར་དུ་ལ་ང་ཚོ་འགྱུར་བ་མང་པོ་ཅིག་འགྲོ་གི་འདུག་ད་དེ་ང་ཚོ་མཐོང་ཆོས་རེད་དོ། རེད་བ། དེ་བཅུད་ཀྱི་སེམས་ཅན་ཡང་མི་རྟག་གོ། རྒྱལ་པོས་གསོལ་བ་ཟེར། སྣོད་ཀྱི་འཇིག་རྟེན་དེ་མི་རྟག་པ་ཇི་འདྲ་ག་འདྲ་རེད་ཟེར་བ། སྣོད་ཀྱི་འཇིག་རྟེན་ཇི་ལྟར་མི་རྟག་པ་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྣོད་ཀྱི་འཇིག་རྟེན་རི་རབ་ཀྱི་གླིང་ཁམས་དང་། འཇིག་པའི་ཚེ། བསྐལ་པ། འཇིག་པའི་ཚེ་ཟེར། འཇིག་པའི་དུས་ཀྱི་ཚེ། བསྐལ་པའི་མེ་བྱུང་ནས། བསྐལ་པའི་མེ་བྱུང་ནས་ག་རེ་ཟེར། སྣོད་ཀྱི་འཇིག་རྟེན་རི་རབ་ཁམས། རི་རབ། སྣོད་ཀྱི་འཇིག་རྟེན་རི་རབ་གླིང་ཁམས་ཀྱང་། འཇིག་པའི་དུས་ཚེ་བསྐལ་པའི་མེ་བྱུང་ནས། ཐལ་བའི་ལྷག་མ་ཙམ་ཡང་མ་ལུས་སོ། ཆུ་དང་རླུང་གིས་འཇིག་པ་དེ་བཞིན་ནོ། ད་དེ་ཡིན་དུས་དེ་དོ། བྱས་ཙང་སྣོད་ཀྱི་འཇིག་རྟེན་དེ་མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་འགག་འགྲོ་གི་རེད། དཔེར་ན་ང་ཚོ་བསྐལ་པ་འཇིག་པ་ཟེར་གི་རེད་བ། བསྐལ་པ་འཇིག་པ། ད་ལྟ་འཛམ་བུ་གླིང་གི་བསྐལ་པ། འཛམ་བུ་གླིང་གི་དཔེ་དེ་ས་ཆ་དེ་དང་ཐ་མ་དེ་ལ་བསྐལ་པ་འཇིག་པའི་སྐབས་ལ་ཆ་ཚང་སྟོང་འགྲོ་གི་ཡོད་རེད། ཆ་ཚང་སྟོང་འགྲོ་གི་ཡོད་རེད། བསྐལ་པ་འཇིག་པའི་མེ་བྱུང་ཚེ་ཟེར་དུས་བསྐལ་པ་འཇིག་འགྲོ་དུས་ག་ལ་མེ་ད་ཉི་མ་འདི་འདྲ་མངོན་པ་མཛོད་ནང་ནས་བཤད་པས་ན་ནམ་མཁའ་ལ་ཉི་མ་བདུན་ཤར་ནས། ནམ་མཁའ་ནས་ཉི་མ་བདུན་ཤར་ནས་དེའི་འོད་ཟེར་འཕྲོས་བྱས་ན་རྦད་དེ་ས་གཞི་གང་ག་བས་ཐལ་བའི་རྡུལ་ཕྲན་བཞིན་དུ་བརླག་འགྲོ་གི་ཡོད་ས་རེད། ཐལ་བ་ནང་བཞིན་བཟོས་བཞག་ཡོད་ས་རེད་རྦད་དེ། རེད་བ། རི་ར་བ་ཁང་ཁྱིམ་ག་ཚད་ཅིག་ཡོད་པ་ཡིན་ན་དེ་ཚོ་གང་རྦད་ཐལ་བ་ནང་བཞིན་ཚིག་འགྲོ་གི་ཡོད་རེད། བྱས་ཙང་དེ་འཇིག་འགྲོ་གི་འདུག་བ། སྣོད་ཀྱི་འཇིག་རྟེན་མི་རྟག་པ་ཡིན་པ་དེ་དེ་རེད། རེད་བ། ད་ལྟ་གནས་པའི་རིང་དེ་ལ་འགྱུར་བ་མང་པོ་འགྲོ་གི་འདུག་བ། རེད་བ། བཙོག་པ་མང་པོ་ཆགས་འགྲོ་གི་འདུག་བ། རི་ར་བ་དེ་ཚོ་ལ་ཡིན་ན་ཁོ་འགྱུར་བ་མང་པོ་འགྲོ་གི་འདུག་བ། སྔོན་མ་གཙང་མར་བྱས་ད་ལྟ་བཙོག་པ་ཆགས་ཤག་ཟེར་ཡ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཁོ་འགྱུར་བའི་རང་བཞིན་བསྟན་གྱི་ཡོད་རེད་བ། དེ་ནས་མཐའ་མ་དེ་ལ་འགག་འགྲོ་ཡ་ཅིག་རེད། རེད་བ། ཁོ་གནས་ཀྱི་མ་རེད། ང་ཚོ་འཇིག་རྟེན་ཆགས་པ་དང་འཇིག་རྟེན་གནས་པ་དང་འཇིག་རྟེན་སྟོང་པ་དང་འཇིག་རྟེན་ད་ག་རེ་ཟེར། དང་པོ་ག་རེ་ཟེར་བ་རེད། དང་པོ་འཇིག་རྟེན་ཆགས། དེ་ནས་འཇིག་རྟེན་གནས། དེ་ནས་འཇིག་རྟེན་འཇིག་དེ་ནས་སྟོང་འགྲོ་ཡ་བཤད་ཀྱི་ཡོད་རེད་བ། ད་སྟོང་འགྲོ་དུས་ཁོ་རང་ས་ཆ་ཁོ་རང་སྟོང་འགྲོ་གི་ཡོད་རེད། མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་སྣོད་ཀྱི་འཇིག་རྟེན་དེ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་རེད། ད་དེ་འཇིག་ཡག་གི་རྒྱུ་དེ་ལ་མེ་ཡིས་འཇིག་པ། ཆུ་ཡིས་འཇིག་པ། རླུང་གིས་འཇིག་པ། དེ་འདྲ་ཡོང་གི་ཟེར། འཇིག་རྟེན་འཇིག་འགྲོ་དུས། འཇིག་རྟེན་གྱི་ཁམས་ད་ལྟ་ང་ཚོ་འཛམ་བུ་གླིང་པའི་འཇིག་རྟེན་གྱི་ཁམས་དེ་ཕར་མཐའ་མ་འཇིག་འགྲོ་དུས་ཡང་ན་མེ། ཡང་ན་ཆུ། ཡང་ན་རླུང་། ཨོ་དེ་འདྲས་ཀྱི་མེ་ཆུ་རླུང་ད་དེ་འདྲས་ཀྱིས་འཇིག་འགྲོ་གི་ཡོད་རེད། འཇིག་པ་དེ་བཞིན་ནོ། གཞན་ཡང་ས། གཡའ་དྲོ་སྐྱེ་ལ་དགུན། གཞན་ཡང་ས། གཡའ་དྲོ་སྐྱེ་ལ་དགུན་གྲང་སྐམ། ལོ་ལེགས་ལོ་ཉེས་ཐན་ཞོད་ངེས་པ་མེད་ས། ལོ་ཟླ་དེ་བཞིན་འཇིག་པའི་དུས་དག་ཉིད། དེ་ལ་སོགས་ཏེ་མི་རྟག་མངོན་སུམ་ནི། རྟག་པ་ཡིས་ནི་ཅི་ཞིག་རྒྱུ་ཞིང་འགྲོ་ས། བྱས་ཙང་ང་ཚོ་དབྱར་ཁ། དབྱར་ཁ་ལ་སྐྱིད་པོ་ཅིག་བྱས་རེད་བ། གནམ་གཤིས་དྲོ་པོ་བྱས་སྐྱིད་པོ་ཆགས་འགྲོ་ཡ། དགུན་ཁ་གྲང་མོ་ཆགས། དེ་འདྲ་ཆགས་འགྲོ་ཡ་རེད་བ། སྐམ་འགྲོ་ཡ། དེ་འདྲ་ཡོང་གི་འདུག་ཨ་ནི་སྐབས་རེ་ལོ་ལེགས་ཡག་པོ་ཡོང་ཡ། སྐབས་རེ་ལོ་ལེགས་ཡག་པོ་མི་ཡོང་ཡ། རེད་བ། ད་ལོ་དཔལ་འབྱོར་ཡག་པོ་བྱུང་སོང་ཟེར། ད་ལོ་བྱུང་མ་སོང་ཟེར། དེ་ནས་རེད་བ། དེ་ནས་ཟླ་བ་ཟླ་བ་ཉི་མ་ཉི་མ་བསྡད་ནས་ལོ་རྩིས་འགྲོ་ཡ་དེ་འདྲ་ཡོད་རེད་བ། རེད་བ། ཉི་མ་ནས་ཟླ་བ། ཟླ་བ་ནས་ལོ། དེ་འདྲའི་བྱས་ནས་ཡང་དུས་ཚོད་གང་ག་ལོ། ག་རེ་ཟེར་བ་རེད། སྣོད་ཀྱི་འཇིག་རྟེན་དེ་ཚོ་འཇིག་འགྲོ་ཡ་གི་ཉེ་འགྲོ་གི་ཡོད་རེད། ཉེ་འགྲོ་ཡ་ཅིག་རེད་བ། ཉི་མ་ཟླ་བ་བསྡད་ནས། ཉི་མ་དང་ཟླ་བ་དང་ལོ་བསྡད་ནས། དེ་ནས་དེ་འདྲ་བྱས་ནས་ད་ལོ་བཅུ་ཕྲག་བཅུ་ཕྲག་བྱས་ནས་ཁོ་སྣོད་ཀྱི་འཇིག་རྟེན་དེ་ཚོ་འཇིག་ཡ་ལ་ཉེ་ཉེར་འགྲོ་གི་ཡོད་རེད། རེད་བ། ང་ཚོས་ནམ་རྒྱུན་འདི་གསུང་གི་ཡོད་པ། ང་ཚོ་ཡིན་ན་ཞོགས་པ་ནས་དགོང་དག་བར་དུ་ད་ཅིག་གི་ཞོགས་པ་ཡར་ལངས་ཡོང་དུས་ནས་ཕྱི་ཐག་དྲུང་དུ་ཐག་ཉེར་འགྲོ་ཡ། མར་ཉལ་དུས་ཡང་ཕྱི་ཐག་དྲུང་དུ་ཐག་ཉེར་འགྲོ་ཡ་དེ་ཤེས་ཀྱི་ཡོད་རེད་བ། རེད་བ། ང་ཚོ་མར་ཉལ་དུས་སྐྱིད་པོ་ཉལ་བར་བྱས་ནས་ཕྱི་ཐག་དྲུང་དུ་ཉེར་འགྲོ་གི་ཡོད་རེད་བ། ད་ནི་ཞོགས་པ་ཡར་ལངས་ཡོང་དུས་ག་ལ་ཕྱི་ཐག་དྲུང་དུ་ཉེར་འགྲོ་གི་ཡོད་རེད་བ། ཉི་མ་ཉི་མ་ཟླ་བ་ཟླ་བ་ལོ་འདི་འཆི་བའི་གི་ཕྱོགས་ལ་ཕར་འགྲོ་ཡ་དེ་ཉེར་ཉེར་འགྲོ་གི་ཡོད་རེད་བ། དེ་ཙང་དེ་མི་རྟག་པ་ཡིན་པའི་རྟགས་བསྟན་གྱི་ཡོད་རེད་མ་གཏོགས། མི་རྟག་པ་མེད་ན་གང་འདྲས་སུ་འགྱུར་འགྲོ་གི་རེད། རེད་བ། མི་རྟག་པ་མེད་ན་དེ་འདྲས་སུ་གང་འདྲས་སུ་འགག་འགྲོ་གི་རེད། ད་དེ་དྲི་བ་དང་བཅས་པ་གསུངས་བཞག་པ་རེད། ད་སྣོད་ཀྱི་འཇིག་རྟེན་མི་རྟག་པ་ཡིན་པར་སྒྲུབ་ཡ། སྣོད་ཀྱི་འཇིག་རྟེན་ཟེར་དུས་ང་ཚོ་གནས་སའི་གི་རི་ར་བ་ཁང་ཁྱིམ་དེ་ཚོ་མི་རྟག་པ་རེད་ཤག་མི་རྟག་པ་ཡིན་པའི་རྒྱུ་མཚན་དེ་ཐ་མ་འཇིག་འགྲོ་གི་རེད། འཇིག་ཡག་གི་རྐྱེན་དེ་དེ་འདྲས་དེ་འདྲས་ཡོད་རེད། དེ་རྟག་པ་ཡིན་ན། རྐྱེན་ཡང་དགོས་ཀྱི་མི་འདུག་འཇིག་དགོས་ཡ་ཡོད་མ་རེད། གསུང་ཡ་དེ་འགྲོ་ནས། ད་ནི་བཅུད་ཀྱི་སེམས་ཅན་མི་རྟག་པ་གང་འདྲས་རེད། བཅུད་ཀྱི་སེམས་ཅན་རྒྱལ་པོ་གསོལ་བ། བཅུད་ཀྱི་སེམས་ཅན་ཇི་ལྟར་མི་རྟག་པ་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བཅུད་ཀྱི་སེམས་ཅན་ཚེ་འདི་ཉིད་ལ་ཡང་། ད་ང་ཚོ་བཅུད་ཀྱི་སེམས་ཅན་ཟེར་དུས་འདིར་ད་བཅུད་ཟེར་དུས་ག་ལ་སྣོད་ཀྱི་འཇིག་རྟེན་འདི་གང་བསྡད་མཁན་དེ། བཅུད་ཀྱི་སེམས་ཅན་ཟེར་དུས་སྣོད་ཀྱི་འཇིག་རྟེན་གཅིག་བཞག་དེ་ལ་བསྡད་མཁན་དེ་ལ་བཅུད་ཀྱི་སེམས་ཅན་ཟེར་གྱི་རེད། དེའི་སྒང་བསྡད་བསྡད་མཁན། ཡང་ན་བཅུད་ཀྱི་སེམས་ཅན་ལབ་དུས་སྣོད་ཀྱི་ད་ཕྱི་སྣོད་ཀྱི་འཇིག་རྟེན་ནང་སྣོད་ཀྱི་འཇིག་རྟེན་ཕུང་པོ་ཅིག་འདུག་ཕུང་པོ་ཅིག་འདུག་དེ་ལ་བརྟེན་ནས་རྦད་དེ་འཚོ་བསྡད་མཁན་དེ་ལ་བཅུད་ཀྱི་སེམས་ཅན། འོ་ད་དེ་འདྲ་ཞིག་བར་བ། བཅུད་ཀྱི་སེམས་ཅན་དེ་ས། བཅུད་ཀྱི་སེམས་ཅན་ཚེ་འདི་ཉིད་ལ་ཡང་། ཉིན་ཞག་ལོ་ཟླ་རིམ་བཞིན་གཅོད་བྱེད་པས། ཉིན་ཞག་འདས་ཤིང་འཆི་དང་ཕ་ཕ་ཉེ། མི་ཤེས་དུས་ཀྱང་རང་ལ་རང་དབང་མེད། སྐྱེ་རྒ་ན་འཆི་རང་འཐག་རི་མོ་འདྲ། རང་འཐག་རི་མོ་འདྲ། འཆི་བདག་བདུད་ནི་ཕོ་ཉ། འཆི་བདག་བདུད་ནི་སོ་བྱ་ཉ་དུག་འདྲ། འཆི་བའི་རྐྱེན་གྱིས་བསམ་གྱིས་མི་ཁྱབ་སྟེ། འཆི་རྐྱེན་མ་སོགས་དངོས་པོ་གང་ཡང་མེད། ལུས་འདི་ཟས་ཀྱིས་འཚོ་ཡང་འགགས་ནས་འཆི། འཇིག་རྟེན་འདི་ན་ཆེ་ཆུང་དབུལ་ཕྱུག་ག་རེ་ཟེར། ཕྱུག་དབུལ་ཀུན། འཆི་བདག་དབང་དུ་མི་འགྱུར་གང་ཡང་མེད། སྔ་མ་འཆི་བའི་སེམས་ཅན་ཀུན་གྱིས་ཀྱང་ཟེར། སྔ་མ་ཤི་བའི་མི་རྣམས་ཀུན་གྱིས་ཀྱང་། རྟག་ཏུ་རེ་ནས་བུ་དང་ནོར་བསགས་ཀྱང་། བུ་ནོར་ཕྱི་སྣོད་དག་ལ་ཕན་པ་མེད། རང་གི་དགེ་སྡིག་གཉིས་དང་གྲོགས་སུ་མཆི་ཟེར། གྲོགས་ཏེ་མཆི། ད་ལྟ་རང་གི་གནས་པའི་རིང་འདི་ལ། དགའ་གཉེན་ཟེར། དགའ་བཤེས་གཉེན་འདུན་མཛའ་དང་མི་མཛའ་དང་། ན་ཚོད་མཐུན་དང་རྒན་གཞོན་ཇི་སྙེད་ཅིག་ཤི་བ་མཐོང་ཞིང་ཐོས་པ་མ་ཡིན་ནམ། ས་སྟེང་གནས་པའི་སེམས་ཅན་དེ་ཀུན་ཀྱང་། ལོ་ཟླ་ཚུན་ཆད་དུས་ཀྱང་མ་ལུས་འཆི། དེ་བས་རང་རེ་འཆི་བའི་ཆོས་ཅན་ཡིན། དེ་ཕྱིར་སང་ཤི་སུས་ཀྱང་མི་ཤེས་ཏེ། ཚོད་འཛིན་པ་ལ་མི་འཇིགས། ཚོད་འཛིན་པ་ཡང་མི་འཇིགས་འཇིགས་མེད་པས། སང་ཕོད་དེང་སང་བདག་ཉིད་ཇི་ལྟར་འགྱུར། འཆི་བའི་ཚེ་ན་ཕ་མ་བུ་ཚ་དང་། ཕུ་ནུ་མཛའ་བཤེས་བྲན་འཁོར་ནོར་ཀུན་ཀྱང་། བདག་ཉིད་འཆི་བའི་ཕྱིར་ན་འོང་མེད་པས། སྡུག་བསྔལ་སྐྱེ། ག་རེ་ཟེར། སྡུག་བསྔལ་སྐྱེ་ལས་འགའ་ཡང་ཡོད་མིན་ཏེ། དེ་བས་སྐྱིད་ཀྱང་བདག་ཉིད་གཅིག་པུ་འཆི། ཐ་མ་འཆི་ཡང་རང་ཉིད་གཅིག་པུ་འཆི། སྐད་ཅིག་ཚེ་ལས་མཐུན་པ་ཉེ་བཞི་རྣམས། མགྲོན་པོ་གནས་དོན་ཙམ་དུ་སོ་སོར་འགྲོ། སྐད་ཅིག་ཙམ་ཡང་བྲལ་བར་མི་ཕོད་པས། གཉེན་དང་ནོར་རྫས་ཡུལ་མཁར་ཀུན་བོར་ནས། བདག་ཉིད་གཅིག་པུ་བྱིས་པའི་ལམ་དུ་འགྲོ། ཇི་ཙམ་བརྡེག་དང་བསྣུན་ནས་བསགས། ཇི་ཙམ་བརྡེག་དང་བསྔོས་ནས་ནོར་བསགས་ཀྱང་། སྡིག་པའི་རྣམ་སྨིན་རྨོངས་པ་བདག་ཉིད་ཁུར། བསགས་པའི་ནོར་ནི་ཁོང་དག་བུ་ཚས་ཁྱེར། དེའི་ཕྱིར་བསགས་པའི་ནོར་ནི་ཅི་ཞིག་ཕན། ད་དེ་ནས་ད་དེ་རྩ་བ་དེ་མང་པོ་ཞིག་འདུག་རྩ་བ་དེ་དོན་དག་ངོ་མ་དེ་ད་དེ་རེད། ང་ཚོ་མི་ཟེར་ཡ་དེ་མི་རྟག་པ་རེད། བཅུད་ཀྱི་སེམས་ཅན་ཟེར་མི་རྟག་པ། ད་ང་ཚོ་སྐབས་སུ་བབ་པ་མི་ལ་བྱ་བས་ན་མི་དེ་མི་རྟག་པ་རེད། མི་བསྡད་སའི་ཁང་ཁྱིམ་དེ་ཚོ་མི་རྟག་པ་ཡིན་པ་གྲུབ་ཚར་སོང་། ད་མི་དེ་མི་རྟག་པ་རེད། མི་དེ་མི་རྟག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། ཉིན་ཞག་ཉིན་ཞག་ཉིན་ཞག་བསྡད་ནས་ཉི་མ་ཟླ་བ་ལོ་བསྡད་ནས་ཕར་ཕར་ཕར་འགྲོ་ནས་རིམ་བཞིན་པ་དེ་འགྲོ་གི་ཡོད་རེད། འཆི་བདག་དྲུང་ལ་ཉེར་ཉེར་འགྲོ་གི་ཡོད་རེད། འཆི་བདག་དྲུང་དུ་ཉེར་འགྲོ་ཡ་མ་གཏོགས་རིང་འགྲོ་ཡ་རྩ་ནས་ཡོད་མ་རེད། ཉི་མ་ཉི་མ་རེད་བ། ཉེར་འགྲོ་གི་རེད། དེ་ནས་ང་མི་ཤི་ཟེར་ཡ་གི་རང་དབང་ཡོད་མ་རེད། ང་ཚོའི་བསམ་བློ་ནང་ལོགས་ལ་མི་ཤི་བར་སྡོད་དགོས་བསམ་པའི་བསམ་བློ་དེ་ཡོད་རེད་བྱས་ནས་རང་དབང་ཡོད་མ་རེད། ཁོ་འཆི་བདག་གི་དུས་ཚོད་སླེབས་ཡོང་དུས་ཁྲིད་འགྲོ་ཡ་ཅིག་རེད་མ་གཏོགས་སོ་སོ་རང་དབང་ཡོད་མ་རེད། ད་རང་དབང་ད་ཐར་པ་སྤངས་ན་རང་དབང་ཡོད་རེད། ད་ཐར་པ་ཐོབ་ཡིན་ན། ཐར་པ་སྤངས་ན་ཟེར། ཐར་པ་ཐོབ་པ་ཡིན་ན་རང་དབང་ཡོད་རེད། དེ་མ་གཏོགས་དེ་མ་སླེབས་བར་དུ་རང་དབང་ཡོད་མ་རེད་བ། འཆི་བདག་དྲུང་དུ་སོ་སོ་མི་ཤི་དུས་ཀྱང་རང་དབང་མེད། ད་སྐྱེ་རྒ་ན་འཆི་ཟེར། ད་སྐྱེ་རྒ་ན་འཆི་ཟེར་ནས་སྐྱེ་བའི་ཆེད་རེད་བ། དེ་ནས་རྒ། ན་བ། འཆི་བ་ཟེར་ཡོང་གི་རེད་བ། ད་རི་མོ་ནང་བཞིན་རི་མོ་ནང་བཞིན་རང་འཐག་རི་མོ་ཟེར། ད་འདྲ་ཞིག་ཡོད་རེད་བ། རི་མོ། འོ་དེ་ནང་བཞིན། འདི་སྐྱེ་བ་རེད། འདི་འཆི་བ་རེད། འདི་ན་བ་རེད། འདི་རྒ་བ་རེད། རི་མོ་ནང་བཞིན་འགྲོ་གི་རེད། ད་རི་མོ་ནང་བཞིན་རི་མོ་དང་འདྲ་བ་རེད། འཆི་བདག་བདུད་ཀྱིས། ད་འཆི་བདག་བདུད་ཟེར་དུས་ག་ལ་འཆི་བ་ཁོ་རང་རེད། རེད་བ། འཆི་བདག་བདུད་ཟེར་ཕྱི་ལོགས་ཀྱི་ཁྲིད་དུ་ཉིད་ཡོད་མ་རེད། སོ་སོ་གི་ལས་དང་ཉོན་མོངས་ཀྱིས་ད་ཅིག་གི་འཆི་ཡག་གི་ལས་ཅིག་བསགས་ཡོད་དུས་དེ་འཆི་འགྲོ་གི་རེད་མ་གཏོགས། ཁོ་ཕྱི་ལོགས་ནས་འཆི་བ་གི་ཅིག་སྐུ་བརྙན་འདྲ་བོ་དང་འཆི་བ་སྐད་བཏང་མཁན་འདྲ་བོ་ཅིག་ཡོད་མ་རེད། རེད་བ། སོ་སོ་རང་གི་ལས་ཀྱིས་འཆི་བ་བཟོ་གི་ཡོད་པ་ཡིན་དུས་བདུད་ཀྱིས་ད། འཆི་བདག་བདུད་ཉིད་ད་མེད་དེ་སྲུང་བསྡད་ཡ་ཅིག་ག་དུས་ཡིན་ནས་སོ་སོ་འཆི་བ་དེ་སོ་སོ་སྲུང་བསྡད་ཡ་ཅིག་རེད་བ། ག་དུས་ཅིག་པ་འཆི་བདག་གི་ཕྱོགས་ལ་ཕར་ཁྲིད་ཡ་ལ་སྲུང་བསྡད་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་ད། དེ་འདྲ་ཡིན་ཙང་ང་ཚོ་འཆི་རྐྱེན་དེ་མང་པོ་ཡོད་རེད། འཆི་བའི་རྐྱེན་དེ། ང་ཚོ་མི་ལ་འཆི་རྐྱེན་དེ་འདུག་ཨ། འཆི་བའི་རྐྱེན་ནི་བསམ་གྱིས་མི་ཁྱབ་སྟེ། ད་འཆི་རྐྱེན་དེ་མང་པོ་ཞེ་པོ་ཅིག་ཡོད་རེད། འཆི་རྐྱེན་དེ་ག་རེ་རེད་ཟེར་ན། ང་ཚོ་ད་ལྟ་འཚོ་བའི་ཡོ་བྱད་ཕན་ཐོགས་འཚོ་བ་བརྟེན་དུས་ས་གང་ག་ལོ་ང་ཚོ་འཆི་རྐྱེན་ཆགས་བསྡད་ཡོད་རེད། ར། ཁ་ལག་ཡིན་ན་མང་དྲགས་ན་ཤི་འགྲོ་གི་འདུག་ཨ། རེད་བ། ཟས་འདྲ་བོ་དེ་མང་དྲགས་ན་ཤི་འགྲོ་གི་འདུག་ཨ། མ་ཞུ་བ་ཟ་ན་ཤི་འགྲོ་གི་འདུག་ཨ། རེད་བ། མ་ཞུ་བ་ཟེར་དུས་སོ་སོ་ལ་གཟུགས་པོ་ལ་མ་འཕྲོད་པ་དེ་འདྲ་ཟ་བ་ཡིན་ན་ཤི་འགྲོ་གི་འདུག་ཨ། ཡིན་ནའི་འཚོ་བ་དེ་ཚོ་ཟས་གང་ག་ལ་ང་ཚོ་འཚོ་བའི་རྟེན་རེད་བ། རེད་ཡ། དངོས་གནས་བྱས་ན་ང་ཚོ་འཚོ་བ་བྱེད་ཡ་ལུས་འཚོ་ཡ་གི་རྟེན་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་བསྟེན་མ་ཤེས་ན་དེ་འཆི་རྐྱེན་ཆགས་ཀྱི་ཡོད་རེད། ཟས། རེད་བ། གོས་ཡིན་ན་མང་དྲགས་ན་ཤི་འགྲོ་གི་ཡོད་རེད་བ། གོས་དཔེ་ཉལ་མ་ཅིག་ཉལ་བསྡད་ག་ཅིག་ད་རེད་བ། དེ་ལ་ཡང་གོས་མང་པོ་ཞིག་གཡོགས་བསྡད་པ་ཡིན་ན། གོས་ཡོད་ཙང་མང་པོ་གཡོགས་བསྡད་ན་འབུ་ཟུག་དེ་ཤི་འགྲོ་གི་རེད་བ། དེ་ནས་ཁང་པ་འདྲ་བོ་ཡིན་ན་ཁང་པ་རྡུང་ནས་ཤི་འགྲོ་གི་འདུག་བ། དེ་ཚོ་གང་ལ་ང་ཚོ་སྤྱིར་བཏང་དེ་རེད་བ། གསོན་རྐྱེན་འདྲ་བོ་དང་འཚོ་བའི་མཐུན་རྐྱེན་འདྲ་བོ་ཅིག་རེད་བྱས། ཡིན་ན་ཡང་མཐའ་ལ་ཡང་དེ་ང་ཚོ་འཆི་བདག་ག་ས་འཆི་བ་ལ་བཏང་ཡ་དེ་འདྲ་ཡོང་གི་འདུག་བ། རེད་བ། འཆི་བ་ལ་བཏང་ཡ་དེ་འདྲ་ཡོང་གི་རེད། འཆི་རྐྱེན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ནས་ཟས་འདྲ་བོ་ཡིན་ན། ཟས་འདྲ་བོ་ཡིན་ན་ལུས་ལ་ཡང་ཟས་ཀྱིས་འཚོ་ཡ་བྱས་ཡིན་ན། ཅིག་གི་ཁ་ལག་དེ་ཟ་སྟངས་མ་ཤེས་ན་འགག་ནས་ཤི་འགྲོ་ཡ། འོ་ད་ད་དགོང་ཁ་ལག་དེ་ཟས་ནས་འགག་འགྲོ་ཤི་འགྲོ་བྱས་སོང་། འགག་ནས་ཤི་འགྲོ་བྱས་སོང་ཟེར་དེ་ཡོང་གི་འདུག་དེ་ནས་འགག་ནས་ཤི་འགྲོ་མཁན་དེ་འདྲ་ཡོང་གི་ཡོད་རེད། དཔེར་ན་སེམས་ཅན་དུད་འགྲོ་དེ་ཚོ་ཡིན་ན་ཡང་ཁ་ལག་དེ་མང་དྲགས་མཆོད་བྱས་ནས་དེ་ནས་འགག་ནས་ཤི་འགྲོ་ཡ་དེ་འདྲ་ཡོང་གི་འདུག་གང་ཡིན་ཟེར་ན་དངོས་གནས་བྱས་ན་ཟས་དེ་ལུས་འཚོ་ཡ་གི་རྐྱེན་རེད་བྱས་ནས་འཆི་བའི་རྐྱེན་འགྲོ་མཁན་མང་པོ་འདུག་རེད་བ། དེ་ནས་གཅིག་རེད། དེ་ནས་འཇིག་རྟེན་གྱི་ཁམས་ནང་ན་ལོ་ལ་དབུལ་ཕྱུག་གི་ཁྱད་པར་ཡོད་མ་རེད། འཆི་བ་དེ་ལ། དབུལ་པོ་ཕྱུག་པོ་ཟེར་ཁྱད་པར་ཡོད་མ། འདྲ་མཉམ་འདྲ་བོ་འཆི་འགྲོ་གི་འདུག་བ། འཆི་བའི་སྐབས་ལ་འདྲ་མཉམ་འགྲོ་ཡ་རེད། རེད་བ། འདྲ་མཉམ་འགྲོ་ཡ་རེད་མ་གཏོགས་ཁོ་སྤྲང་པོ་རེད། ཁོ་སྔོན་ལ་འཆི་དགོས་རེད་ཟེར་ཡ་ཅིག་མི་འདུག་ཁོ་དབུལ་པོ་རེད། ཁོ་འབྱོར་ལྡན་རེད། དེ་བསྡད་དགོས་རེད་ཟེར་ཡ་མི་འདུག་འཆི་བ་ལེན་དུས་གང་ག་འགྲོ་དགོས་ཡ་ཅིག་སུ་ལ་ཡང་དཔེ་དེ་ཅིག་གི་ཉེ་རིང་མེད་པ། འཆི་བདག་དེ་དཔེ་དྲང་པོ་རེད་བ། དེ་འདྲ་རེད། སུ་ལ་ཡང་དབུལ་ཕྱུག་གི་ཁྱད་པར་ཡོད་མ་རེད། དབུལ་ཕྱུག་གི་ཁྱད་པར་གང་ཡང་ཡོད་མ་རེད། དེ་ནས་སྔ་མ་ཤི་ཚར་ཡོད་དེ་ཚོ་གང་ག་ལོག་གིས་ཅིག་གི་དཔལ་འབྱོར་ཁྱེར་ནས་དཔལ་འབྱོར་དང་གཉེན་ཉེ་དུ་ཁྲིད་ནས་འགྲོ་ཚར་རྒྱུ་ཅིག་མི་འདུག་རེད་བ། སྔ་མ་ཤི་ཚར་རྒྱུ་ང་ཚོ་མཐོང་ཡ་ཡོད་རེད་བ། ངོ་མ་ད་ང་ཚོ་གི་མི་ཐོག་དེ་ཚོ་གང་ག་ལ་ད་དགོངས་པ་རྫོགས་ཚར་རྒྱུ་དེ་ཚོ་གང་ལ་ད་སོ་སོ་ཅིག་འགྲོ་གི་འདུག་མ་གཏོགས་འཁོར་ཁྲིད་འགྲོ་ཡ་དང་དཔལ་འབྱོར་ཁྲིད་འགྲོ་ཡ། དཔལ་འབྱོར་ཁྱེར་འགྲོ་ཡ་སོགས་རེད་དང་དཔལ་འབྱོར་དེ་ཁྱེར་ཚར་ཤག་ཟེར་ཡ་སོགས་རེད། སུ་གཅིག་མི་འདུག་གོ་རྒྱུ་ཚོར་རྒྱུ་མི་འདུག་ དེ་འདྲ་ཡིན་ན་ད་རྒྱུ་ཆེ་ཡ་དེ་ཚོ་ཁྱེར་ཡོང་གི་རེད་བ། དེ་མི་འདུག་ད་རྗེས་ལ་མིས་བདག་པོ་རྒྱག་གི་རེད་ཟེར་བསྡད་འདུག་བ། འདི་ནས་ད་དཔལ་འབྱོར་བསགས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 ་བཞག་པ་དེ་སོ་སོ་ལ་ཕན་གྱི་ཡོད་མ་རེད། མཐའ་མ་དེ་ལ་སོ་སོ་ལ་ཕན་གྱི་ཡོད་མ་རེད། བྱས་ནས་ཕྱི་ལ་ལུས་འགྲོ་གི་ཡོད་རེད། རྗེས་ལ་ལུས་འགྲོ་གི་ཡོད་རེད། རེད་བ། སོ་སོ་དཀའ་ལས་བརྒྱབ་ནས་དེ་ནས་གཅིག་ལྷག་ཤག་གཉིས་ལྷག་ཤག་ཟེར་མང་པོ་ཡོང་གི་འདུག་ཡ། ཤི་ཚར་བའི་རྗེས་ལ་གཞི་ནས་མང་པོ་མཐོང་ཡོང་ཡ་ཅིག་འདུག་ཨོ་ད་དེ་ཚོ་སོ་སོ་ལ་ཅིག་ཕན་ཐོགས་ཡོད་མ་རེད། སོ་སོ་གིས་དེའི་ཆེད་དུ་སྡིག་པ་མང་པོ་བསགས་ཡོད་རེད། སྡིག་པ་བསགས་བཞག་པ་དེ་ད་མཉམ་དུ་ཡོང་གི་རེད། རེད་བ། སྡིག་པ་བསགས་བཞག་པ་དེ་སྡིག་པ་བརྗོད་རེད་བ། ད་སྡིག་པ་དེ་སོ་སོ་མཉམ་དུ་ལ་མང་ཡིན་ལུས་དང་གྲིབ་མ་བཞིན་དུ་ཡོང་གི་རེད། ལུས་དང་གྲིབ་མ་བཞིན་དུ་བཅིངས་རེད་བ། ང་ཚོའི་ལུས་ཡོད་ས་དེ་གྲིབ་མ་སླེབས་ཀྱི་འདུག་དཔེ་དེ་ནང་བཞིན་བྱས་ནས་སོ་སོ་ག་བ་བྱས་ནས་སྡིག་པ་དང་དགེ་བ་གཉིས་དེ་ཡོང་གི་རེད། བྱས་ཙང་སྡིག་པ་ཤ་སྟག་བསགས་ནས་དཔལ་འབྱོར་བསགས་པ་ཡིན་དུས་མཐའ་མ་དེ་ལ་གང་ཡང་ཡོད་མ་རེད་ཟེར། ད་རེད་བ། སྡིག་པ་དེ་མ་གཏོགས་ཁྱད་ཡོད་མ་རེད། ད་དེ་ཚོ་གི་རྩ་བ་དེ་ཚོ་གི་དོན་དག་དེ་དེ་འདྲས་ཀྱི་རེད་ཤག་རོ། དེ་ནས་ང་ཚོ་འཆི་བ་དེ་མཐོང་གི་ཡོད་རེད་ཟེར། ང་ཚོ་འཆི་བ་མཐོང་གི་ཡོད་རེད་ཅེས་ཡིན་ནའི་ང་ཚོ་སོ་སོའང་གདེང་ཚོད་རེ་བྱས་ནས་ད་ལྟ་ལོ་ཚོད་ལ་བལྟས་ནས་ཨང་བསྡད་དེ་ཡིན་དེ་འདྲ་ཡོང་གི་ཡོད་རེད། དངོས་གནས་བྱས་ན་མ་རེད། ད་འཆི་བ་མཐོང་གི་ཡོད་ན་དེ་ཡང་སོ་སོ་དེ་ནང་བཞིན་གྲ་སྒྲིག་བྱེད་ཡ་ཅིག་བྱེད་དགོས་རེད་མ་གཏོགས། འཆི་བ་དེ་ཁོང་ཚོ་ཡིན་གྱི་རེད་བསམ་པ་ཅིག་མ་གཏོགས་སོ་སོ་དེ་གི་ཕྱོགས་ལ་བལྟས་ཚེ་རིང་པོ་བསྡད་ཡ་ཡོད་བསམ་པའི་བསམ་བློ་འཁོར་བ་འདི་ནོར་འཁྲུལ་རེད། འཆི་བ་དེ་ཡང་རང་ནང་བཞིན་འཆི་གི་མ་རེད་བསམ་པའི་བསམ་བློ་ཡོད་དེ་ཡིན་ཤ་སྟག་རེད་བ། འཆི་འགྲོ་མཁན་དེ་ཚོ་གང་ད་ལྟ་ད་ཤི་གི་མ་རེད་བསམ་པའི་བསམ་བློ་ཡོད་དེ་ཡིན་ཤ་སྟག་རེད་བ་ཡ། མ་ཤི་རོགས་བྱས་ན་བསམ་པ་ཅིག་དང་ད་ལྟ་ད་ཤི་མ་རན་བསམ་པའི་བསམ་བློ་ཡོད་དེ་ཡིན་ཤ་སྟག་རེད་མ་གཏོགས་ང་ད་ཤི་རན་སོང་བསམ་པ་ཅིག་དང་དེ་འདྲའི་ཡོད་དེ་ཡིན་ཅིག་དཀོན་པོ་རེད་བ། དེ་ཅིའང་ཉམས་ལེན་ཡག་པོ་བྱས་ན་མ་གཏོགས་ད་མི་རྟག་པ་བློ་དེ་སྒོམ་ཐུབ་ཡ་དེ་དཀའ་ལས་ཁག་པོ་འདུག་དེ་འདྲས་ཅིག་རེད་ཟེར་བ། དེ་དོ། ད་འཆི་བའི་ཚེ་ན་ད་རྦད་དེ་སོ་སོ་ལ་ད་གང་ད་ཚེ་འདིའི་སྒང་ལ་མི་ཚེ་འདིའི་ནང་ལོགས་ལ་གཉེན་ཉེ་དུ་བཟང་པོ་ཡོད་པ། རྒྱུ་ནོར་ལོངས་སྤྱོད་ཡོད་པ། གང་ག་ལོ་ཕར་བཞག་བྱས་ནས་འགྲོ་ཡ་ཅིག་རེད་མ་གཏོགས་ཡོད་མ་རེད་ཟེར། ད་གང་ད། ད་སོ་སོ་ལ་དཔེར་ན་ལུས་དེ་བཞག་འགྲོ་ཡ་རེད་བ། ད་ཐ་མ་དེ་ལུས་དེ་བཞག་འགྲོ་ཡ་རེད། ང་ཚོ་ནམ་རྒྱུན་དེ་ཤེས་ཀྱི་ཡོད་རེད་བ། ལུས་དེ་མགྲོན་ཁང་འདྲ་བོ་དང་སོ་སོ་རྣམ་ཤེས་དེ་མགྲོན་པོ་འདྲ་བོ་བཞག་གི་ཡོད་རེད་བ། སོ་སོ་རྣམ་ཤེས་དེ་མགྲོན་པོ་དང་ལུས་དེ་གནས་ཁང་ཟེར་གྱི་རེད། མགྲོན་ཁང་འདྲ་བོ་བྱས། མགྲོན་ཁང་དང་མགྲོན་པོ་གཉིས་པོ་དེ་མཉམ་དུ་བསྡད་ཡ་ཅིག་ཡོད་རེད་ཡོད་མ་རེད་བ། དཔེར་ན་ང་རང་ཚོ་ཕྱི་ལོགས་ཕྱིན་པ་ཡིན་ན་ཡང་སང་ཁང་པ་ཅིག་གླ་གི་རེད། ཁང་པ་གླ་ཡོང་དུས་ཁང་པ་དེ་དང་ང་ཚོ་མཉམ་དུ་ཡར་མར་འགྲོ་ཡ་ཅིག་མི་འདུག་བ། ཁང་པ་དེ་ཉི་མ་གཅིག་བསྡད་ནས་ཕར་རྩིས་སྤྲད་ཡ་རེད་ཤག་ཡོང་པའི་སྐབས་ལ་དེ་བཞག་འགྲོ་ཡ་རེད་ཤག་མ་གཏོགས་ཁང་པ་དེ་ཁུར་ཞིག་འགྲོ་ཡ་ཅིག་མི་འདུག་རེད་བ། བྱས་ཙང་ལུས་དེ་དང་རྣམ་ཤེས་གཉིས་ཁ་ཁ་འགྲོ་ཡ་ཅིག་ཡིན་དུས་གཅིག་རྣམ་ཤེས་དེ་མགྲོན་པོ་བྱས། ལུས་དེ་མགྲོན་ཁང་འདྲ་བོ་བཞག་གི་ཡོད་རེད། ད་བྱས་ཙང་མཐའ་མ་ལུས་དེ་བཞག་ཅིག་འགྲོ་དགོས་རེད། རེད་བ། བྱས་ཙང་ད་མཐའ་མ་དེ་ལ་ད་མང་པོ་ཞིག་འདུག་དེ་གི་ནང་ལོགས་ལ་མཐའ་མ་དེ་ད་ང་ཚོ་ཚེ་འདི་ལ་བསགས་ཤིང་བཅོས་ཀྱི་ཁྱེར་ཡ་ཡོད་ན་མེད་ན་དེ་སྡིག་པ་དེ་རེད། རེད་བ། སྡིག་པ་དེ་མ་གཏོགས་གཞན་གང་ཡོང་མ་རེད། སྡིག་པ་དེ་གིས་ད་སྐྱེ་བ་ཕྱི་མ་ལ་སྡུག་བསྔལ་འདྲེན་གྱི་རེད། སྡིག་པ་བསགས་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་བ། ང་ཚོ་ནམ་རྒྱུན་སྡིག་པ་མ་བསགས་པའི་རྒྱུ་སྡིག་པ་བསགས་རྒྱུ་ཡོད་མ་རེད། སྡིག་པ་བྱེད་རྒྱུ་ཡོད་མ་རེད་གསུང་ཡ་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་གནོད་ཀྱི་རེད་ཟེར་གྱི་ཡོད་རེད་བ། སྐྱེ་བ་ཕྱི་མ་ཕན་ཆད་ལ་ལུས་རྟེན་ཞིག་ཐོབ་པ་ཡིན་ན་དེའི་སྐབས་ལ་ཡང་མི་ཡིན་བྱས་ནས་དེ་ནས་སོ་སོ་ལ་སྡུག་པོ་སྤྲད་ཀྱི་རེད། དེ་བྱས་ནས་སྡིག་པ་བསགས་རྒྱུ་ཡོད་མ་རེད་གསུང་གི་ཡོད་རེད་བ། འདིར་བ། དེ་ཡིན་དུས་ད་བྱས་ཙང་། བསགས་པའི་ནོར་ནི་ཁུང་དག་བུ་ཚས་ཁྱེར། དེ་ཕྱིར་བསགས་པའི་ནོར་ནི་ཅི་ལ་ཅི་ཞིག་ཕན། ད་བྱས་ཙང་། སོ་སོ་སོ་གི་ཚེ་འདི་ལ་ཡང་དངོས་གནས་ཁོ་རང་དཀའ་ལས་བརྒྱབ། དེ་ནས་མི་ལ་མགོ་སྐོར་བཏང་ནས་ད་བསགས་ཤིང་བཅོས་དཔལ་འབྱོར་ག་རེ་ཡིན་ན་ཡང་མཐའ་མ་དེ་ལ་ཡང་སོ་སོ་གི་མི་རྗེས་ལ་ལྷག་དེ་ཉིད་དེ་ཚོ་གིས་ཁྱེར་འགྲོ་གི་ཡོད་རེད། རེད་བ། དེ་ཡང་རྦད་དེ་སྡིག་པའི་རྐྱེན་སོང་ཡིན་བཟོ་འདྲ་ཆགས་འགྲོ་གི་ཡོད་རེད། འགའ་ཤས་རྩོད་རྒྱག་གི་ཡོད་རེད་རོ། རྒྱུ་ནོར་ལོངས་སྤྱོད་ལ་རྩོད་རྒྱབ་བྱས་ནས་དེ་ནས་འཁྲུག་པ་ལངས་ཡག་བཟོ་འདྲ་ཆགས་ཀྱི་འདུག་བ། འོ་ད་སྡིག་རྐྱེན། སོ་སོ་ལ་གང་ཡང་མི་ཕན། སོ་སོ་བསགས་བཞག་པའི་སྡིག་པ་ནི་སོ་སོ་སྐྱེ་བ་ཕྱི་མ་ལ་མར་ཁྲིད་འགྲོ་ཡ་ད་ཁྱེར་འགྲོ་ཡ་ཅིག་རེད། རྒྱུ་ནོར་ལོངས་སྤྱོད་ནི་ཕན་གྱི་ཡོད་མ་རེད། དེ་ནས་ཕན་ཡ་མེད་པའི་སྒང་ལ་མཐའ་མ་དེ་སོ་སོ་རྗེས་ལ་ཡང་ན་དེ་རྙོག་དྲ་ལངས་ཡ་བཟོ་འདྲ་ཅིག་བཟོ་ཡ་ཅིག་མ་གཏོགས་ཕན་ཐོགས་ཡ་གང་ཡོད་མ་རེད་གསུང་གི་རེད། དེ་འདྲ་ཡིན་ཙང་ད་བཅུད་ཀྱི་སེམས་ཅན་ཟེར་ཡ་དེ་མི་རྟག་པ་རེད། བཅུད་ཀྱི་སེམས་ཅན་མི་ང་ཚོ་མི་ལ་སྦྱར་བས་ན་མི་མི་རྟག་པ་རེད། མི་རྟག་པ་བསྡད་ཀྱི་མི་འདུག་བ། རེད་བ། ཤི་ཚར་རྒྱུ་ག་ཚོད་འདུག་རེད་བ། ད་ལྟ་ཤི་བཞིན་པ་ང་ཚོ་སྔོན་མ་སྔོན་མ་སྐད་ཆ་བཤད་པ་ན་ཤི་ཚར་རྒྱུ་གི་མི་ག་ཚོད་གོ་ཡ་འདུག་ད་ལྟ་ང་ཚོ་མཐོང་ཡ་ག་ཚོད་འདུག་དུས་ཚོད་ལ་དཔེ་ལེན་ནས་སོ་སོ་ཡང་དེ་ནང་བཞིན་རེད་མ་གཏོགས་སོ་སོ་དེ་ལས་ཁྱད་པར་དུ་འཕགས་པ་ཅིག་མ་རེད། དེ་གསུང་གི་ཡོད། ད་དེ་ཡན་ཆད་ཀྱི་ད་དེ་འཁོར་བ་མི་རྟག་པ་ཡིན་པ་གསུང་ཡ་དེ་རེད། སྣོད་ཀྱི་འཇིག་རྟེན་མི་རྟག་པ་ཡིན་པ། བཅུད་ཀྱི་སེམས་ཅན་མི་རྟག་པ་ཡིན་པ། རེད་བ། འཁོར་བ་མི་རྟག་པ་ག་འདྲས་རེད་ཟེར་དྲི་བ་ཞུས་སོང་ང་། འཁོར་བ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་སྣོད་ཀྱི་འཇིག་རྟེན་མི་རྟག་པ་རེད། བཅུད་ཀྱི་སེམས་ཅན་མི་རྟག་པ་རེད། རེད་བ། ད་བཅུད་ཀྱི་སེམས་ཅན་མི་རྟག་པ་ཡིན་ན་བཅུད་ཀྱི་སེམས་ཅན་གྱི་རྒྱུད་ལ་རྣམ་ཤེས་ཀྱི་རྒྱུན་ཅིག་ཡོད་རེད་བ། རྣམ་ཤེས་ད་སྐྱེ་བ་སྔ་མ་ནས་མར་ཡོང་བསྡད་ཡ། སྐྱེ་བ་ཕྱི་མ་མར་འགྲོ་ཡ་གི་རྣམ་ཤེས་ཀྱི་རྒྱུན་ཅིག་ཡོད་རེད། ད་དེ་ཡང་མི་རྟག་པ་རེད། དེ་འགྱུར་འགྲོ་གི། དེ་འགག་འགྲོ་གི་རེད། རེད་བ། དེ་འགག་ཡ་ག་འདྲ་སེ་འགག་རེད། ཚེ་འདི་ལ་ཡ་ལུས་ལ་ཡ་གནས་ཁང་འདྲ་བོ་ཅིག་གནས་ཚང་འདྲ་བོ་དེ་ལུས་རྟེན་དེ་ཆགས་བསྡད་ཡོད་རེད། ལུས་རྟེན་ཆགས་བསྡད་ཡོད་རེད། ལུས་རྟེན་དེ། ལུས་རྟེན་དེ་གནས་ཁང་འདྲ་བོ་ཆགས་བསྡད་ཡོད་རེད། ལུས་རྟེན། ལུས་རྟེན་དེ་གནས་ཁང་འདྲ་བོ་ཆགས་ཡོང་དུས་དེ་ནས་ཡང་ད་མཐོང་འགྲོ་གི་རེད། ད་ཤི་ཟེར་དུས་དེ་རེད་བ། ཤི་ཟེར་དུས་ག་ལ་ང་ཚོ་འདྲ་ཡོང་འདུག་བ། ཚེ་འདི་ལ་ང་ཚོ་རྣམ་པར་ཤེས་པ་ཅིག་མར་ག་རེ་ཟ། འབྱུང་བ་མར་ལུས་ལ་ལུས་ཀྱི་འབྱུང་བ་མར་ཐིམ་འགྲོ་དུས། ག་རེ་ཟེར་བ་ད། ཚེ་འདི་གི་རྣམ་ཤེས་དེ་ཚོ་འགག་འགྲོ་གི་རེད། ཤི་འགྲོ་གི་རེད། ཡིན་ན་ཡང་ད་སྔ་མ་ནས་འོང་ཕྱི་མ་འགྲོ་ཡག་གི་རྣམ་ཤེས་རྒྱུན་དེ་སྙིང་ག་ལ་གནས་བྱས་ནས་རྒྱུན་རིང་པོ་ལྷག་གི་འདུག་བ། རེད་བ། རྒྱུན་རིང་པོ་ལྷག་འགའ་ཤས་ཉི་མ་གཉིས་གསུམ་བསྡད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་གང་འོང་དུ་ད་འཁོར་བའི་རྒྱུན་དེ་རེད་བ། འཁོར་བའི་གི་རྒྱུན་དེ་རྣམ་ཤེས་དེ། འོ་ད་དེ། ད་བཅུད་ཀྱི་སེམས་ཅན་མི་རྟག་པ་ཡིན་ན་དེ་ཡང་མི་རྟག་པ་རེད་བ། ད་དེ་མི་རྟག་པ་ཡིན་ཙང་དེ་འགག་འགྲོ་གི་རེད་ཟེར་བ་རེད། དེ་འགག་འགྲོ་བའི་རྒྱུ་མཚན་གང་ལུས་ནས་མཐོང་འགྲོ་གི་རེད། ལུས་ནས་མཐོང་སོང་ན་སྐྱེ་བ་ཞིག་ལེན་དགོས་རེད། བྱས་ཙང་དེ་སྐྱེ་བ་མ་ལེན་ཡང་ཐབས་ཤེས་བྱེད་དགོས་རེད་གསུངས་པ་རེད། ད་ལྟའི་ལུས་རྟེན་འདི་སྒང་ལ། ད་ལྟའི་ལུས་རྟེན་འདི་སྒང་ལ་རྣམ་ཤེས་ཀྱི་རྒྱུན་དེ་མ་གི་རྦད་དེ་འགྲོ་བ་རིགས་དྲུག་ལ་སྐྱེ་བ་མ་ལེན་ཡང་ཐབས་ཤེས་བྱེད་དགོས་རེད། ད་སྐྱེ་བ་མ་ལེན་ཡང་ཐབས་ཤེས་ག་རེ་རེད་ཟེར་དུས། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ལམ་བདེན་པ། བདེན་བཞི་ངོ་སྤྲོད་བྱེད་དགོས་རེད། ད་བདེན་པ་བཞི། འགོག་བདེན། ལམ་བདེན། ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ། ད་དེ་གཉིས་གཉིས་འཇུག་ལྡོག་བྱེད་དགོས་ཡ་གསུང་གི་ཡོད་རེད། རེད་བ། འོ་དེ་འདྲས་གསུང་གི་ཡོད་ས་རེད། དེ་ནས་དེའི་གཞུག་གུ་དེ་ལ། དེ་རྩ་བ་དེ་ཡོད་རེད་བ། བདག་ལ་ཤིན་ཏུ་ཕངས་པའི་ལུས་དེ་ཡང་། ཤི་བའི་དུས་སུ་མཛའ་བཤེས་བཞིན་དུ་བོར། ལྷན་ཅིག་སྐྱེས་པའི་ཤ་རུས་གཉིས་ཀྱང་བརྗེད། དབང་མེད་བདག་ཉིད་གཅིག་པུ་འཁྱམས་ནས་ནི། ལས་ཀྱི་དབང་གིས་གང་དུ་སྐྱེས་གྱུར་ན། དེ་བས་ལུས་ཀྱི་ཆེད་ནི། དེ་བས་ལུས་ཀྱི་ཆེད་ནི་ས་གདེང་མི་བྱ། བྱས་ཙང་ད་ལྟ་དེ། བཅུད་ཀྱི་སེམས་ཅན། སྣོད་ཀྱི་འཇིག་རྟེན་མི་རྟག་པར་གྲུབ་ཚར་དུས་ད་ལུས་དེ་མི་རྟག་པ་ཡིན་པར་གྲུབ་ཀྱི་འདུག་ལུས་དེ་མི་རྟག་པ་ཡིན་པ། ལུས་དེ། བདག་ལ་ཤིན་ཏུ་ཕངས་པའི་ལུས་དེ་ཡང་། ད་ང་རང་ཚོ་ལུས་དེ་སྒོ་ཀུན་ནས་ཕངས་པ་ཟེར་དུས་གཅེས་པོ་བྱེད་ས་ཅིག་རེད་བ། ཕངས་པ་ལབ་དུས་གཅེས་པའི་དོན་རེད་བ། ང་ཚོའི་ལུས་པོ་དེ་དུས་རྟག་ཏུ་གཅེས་པོ་བྱེད་ཀྱི་ཡོད་རེད་རོ། ཏོག་ཙམ་ཟ་ཡ་སྤྲད་ཀྱི་ཡོད་རེད། གོན་ཡ་སྤྲད་ཀྱི་ཡོད་རེད། འདི་རོ། གང་ཡིན་ནའི་ད་ལུས་རྟེན་སྒང་ལ་གཡོག་པོ་རྒྱུག་བསྡད་བཟོ་འདྲ་མི་འདུག་ང་ཚོ་གཅིག་གིས་ལུས་རྟེན་དེ་ལ་ལྟ་བསྡད་དགོས་རོ། ང་ཚོ་ཟ་ཡ་དགོས་ཀྱི་འདུག་གོན་ཡ་དགོས་ཀྱི་འདུག་ལ་ལུས་ལ་གཡོག་པོ་རོ། ལུས་ཀྱི་གཡོག་པོ་ཆགས་འགྲོ་གི་འདུག་ད་ལུས་ལ་གཅེས་པོ་བྱས་ཡོང་དུས་ཐ་མ་འཆི་བའི་དུས་སུ་མཛའ་བཤེས། མཛའ་བཤེས། ཤི་བའི་དུས་སུ་མཛའ་བཤེས་བཞིན་དུ་བོར་ས། ང་ཚོ་རྫ་མ་ཆག་པ་ཡིན་ན། རྫ་མ་འདྲ་བོ་ཅིག་དང་པོ་དེ་ང་ཚོ་འདི་འགོར་བ་རྫ་མ་འདྲ་བོ་ཅིག་སྙིང་རྗེ་བོ་ཅིག་ཡོད་ན། དེ་བས་ཡང་ཅོག་ཙེ་སྒང་ལ་ཡང་བསྒྲིལ་བྱས་སྙིང་རྗེ་བོ་ཅིག་བྱམས་པོ་བྱེད་ཡ་ཅིག་རེད་བ། གཅིག་མ་གི་འདི་གི་མ་ཟ་ཅིག་ཆག་པས་ན་སྐྱུག་བྲོ་ཡ་ཅིག་མ་གཏོགས་མི་འདུག་ཁོ་བདག་པོ་རྒྱག་མཁན་གྲུབ་མི་འདུག་གཡུག་ཡ་རེད་མ་གཏོགས་གད་སྙིགས་གཡུག་ས་ན་གཡུག་ཡ་རེད་མ་གཏོགས་སྔོན་མ་ཡང་སྙིང་རྗེ་བོ་ཞེ་པོ་ཅིག་ཡོད་ཟེར་འདི་བདག་པོ་རྒྱབ་བསྡད་ཀྱི་མི་འདུག་དཔེ་དེ་ནང་བཞིན་བྱས་ནས་ད་ཤི་བའི་དུས་སུ་ལུས་དེ་རྦད་དེ་བཙོག་པ་བརྩི་གི་ཡོད་རེད། མི་གཞན་པ་གིས་བཙོག་པ་བརྩི་གི་ཡོད་རེད། རེད་བ། མི་གཞན་པ་གི་ནམ་རྒྱུན་ལུས་ལ་རྣམ་ཤེས་བརྟེན་པའི་སྐབས་དེ་ལ་མི་གཞན་གྱིས་གཅེས་པོ་བྱེད་ས་དགའ་པོ་བྱེད་ས་ཅིག་ཡིན་ན་རྣམ་ཤེས་དེ་ཕྱི་ལ་མར་མཐོང་ཚར་སོང་ན་མི་དེ་མདོག་འགྱུར་ཚར་རེད། དེ་ནི་མི་གཞན་པ་ཡིན་ན་སྐྱུག་བྲོ་ས་ཅིག་ཆགས་རེད་བ། སྐྱུག་བྲོ་ས་བཙོག་པ་རེད། རོ་རེད་ཟེར་གི་འདུག་རོ་རེད་ལབ་དུས་ག་ལ་སྐྱུག་བྲོ་ས་བརྩི་གི་ཡོད་རེད། ད་རྦད་དེ་འཁོར་ས་བསྡད་ཀྱི་ཡོད་མ་རེད། བཞག་ས་ཡིན་ན་ཐག་རིང་ས་བཞག་ཡ། རེད་བ། དེ་ནས་ཕར་གཡུག་གང་ཐུབ་བྱེད་ཀྱི་རེད་མ་གཏོགས་དེ་གཅེས་པོ་བྱས་ནས་སྔོན་མ་ངེད་ཀྱིས་གཅེས་པོ་བྱེད་ས་ཡོད་རེད་ཟེར་ནས་བདག་པོ་རྒྱག་མཁན་སུ་གཅིག་ཡང་ཡོད་མ་རེད་བ། བོར་གྱི་འདུག་བ། དེ་ནས་དེའི་གཞུག་གུ་ལ་ལྷན་ཅིག་སྐྱེས་པའི་ཤ་རུས་གཉིས་ཀྱང་བརྗེད་ས། ད་ང་ཚོ་དུས་རྟག་ཏུ་ཤ་དང་རུས་ཁོག་ཟེར་ང་ཚོ་ལུས་རྟེན་འདི་ནང་ཤ་ཡོད་རེད། རུས་ཁོག་ཡོད་རེད། ཡིན་ནའི་ཐ་མ་དེ་ཤི་ཚར་བའི་རྗེས་ལ་རུས་ཁོག་རུས་ཁོག་བྱས་ཤ་ཤ་བྱས་ནས་དེ་ནས་ང་ཚོ་བྱ་དོ་བྱེད་མཁན་ཡིན་ན། བྱ་དོ་བྱེད་མཁན་ཡིན་ན་སྟོབས་ལྡན་ཟེར་གྱི་འདུག་སྟོབས་ལྡན་ཡིན་ན་སྟོབས་ལྡན་ནི་ད་ཕུང་པོ་སྐྱེ་མཁན་ཡོད་རེད་བ། ཕུང་པོ་སྐྱེ་མཁན་དེ་ཤ་ཤ་སྤྲད། རུས་ཁོག་རུས་ཁོག་སྤྲད། རྐང་རྐང་སྤྲད། མགོ་མགོ་བརྡུང་གང་འདྲ་ཞིག་འདུག་ཕ་གི་དུར་ཁྲོད་ལ་ལྟ་བས་ན། དུར་ཁྲོད་ནང་ལྟ་བས་ན་ཨ་ལས་དང་པོ་ཁོ་རང་རུས་ཁོག་དེ་ཚོ་སྤྲད་ཅིག་འདུག་རུས་ཁོག་དེ་ཚོ་བརྡུང་། དང་པོ་རུས་ཁོག་སྤྲད། དང་པོ་ཁོ་རང་ཤ་སྤྲད་ཀྱི་མི་འདུག་དེ་ནས་དཔེ་དེ་ཤ་དང་རུས་ཁོག་ཁ་ཁ་བྱས་ནས་སྤྲད་ཀྱི་ཡོད་རེད། ཡིན་ནའི་ད་དེ་ལ་ཐ་མ་དེ་ལ་གཅེས་པོ་བྱེད་ས་དེ་མི་དེ་འདྲ་ཞིག་ཡོད་རེད། རེད་བ། མི་གཞན་གཅིག་གིས་ད་བེད་སྤྱོད་དེ་འདྲས་བཏང་གི་ཡོད་རེད། ད་ཇ་ལ་སྤྲད་ཡ། རེད་བ། ནམ་རྒྱུན་ང་ཚོ་དཔེ་དེ་གསོན་པོ་གཅིག་ལ་ཡང་རྨ་བཟོས་པས་ནས་མི་རྨ་བཟོས་པས་ནས་རྙོག་དྲ་བཤད་ཀྱི་རེད་བ། ཁྱོད་ངའི་གི་ལུས་འདི་ལ་རྨ་བཟོས་སོང་ཟེར་རྙོག་དྲ་བཤད་ཀྱི་རེད་བ། ད་དེ་དུས་རྙོག་དྲ་བཤད་ས་ཡོད་མ་རེད། ཚར་ཚར་རེད། རེད་བ། ཐ་མ་དེ་གང་ཡང་ཕན་ཐོགས་ཡོད་མ་རེད། དབང་མེད་བདག་ཉིད་གཅིག་པུ་འཁྱམས་ནས་ནི་ཟེར། ད་དབང་ཡོད་མ་རེད། སོ་སོ་རང་དབང་ཡོད་མ་རེད། ལས་ཀྱིས་དེད་འགྲོ་རེད་བ། ལས་རླུང་གིས་དེད་ལབ་དུས་རང་དབང་མེད་པ་དེ་ཟེར་རེད། དཔེར་ན་རླུང་གིས་དེད་ཕྱིན་ན་རང་དབང་ཡོད་མ་རེད་བ། རླུང་ཤུགས་ཆེན་པོ་ཞིག་ལངས་པ་ཡིན་ན་ད་ང་ཚོ་རང་དབང་མེད་པ་ཁུར་འགྲོ་འདུག་ཡ། རླུང་ཤུགས་ཆེན་པོ་ཅིག་ལངས་བྱས་ནས་ལམ་ཁ་འགྲོ་བའི་སྐབས་ལ་རླུང་འཚུབ་ཅིག་ལངས་པས་ན་རླུང་གིས་ཁུར་འགྲོ་འདུག་དེ་ནང་བཞིན་བྱས་ནས་སོ་སོ་གི་སྐྱེ་བ་སྔོན་མ་ལས་ག་རེ་བསགས་པ་ནི་ལས་དེ་གི་སྟོབས་ཀྱིས་དེད་འགྲོ་གི་རེད་མ་གཏོགས་རང་དབང་ཡོད་མ་རེད། ང་དེ་འགྲོ། ང་དེ་སྐྱེ་གི་ཡིན། དེ་སྐྱེ་གི་མེད་ཟེར་རང་དབང་ཡོད་མ་རེད། ལས་ཀྱི་དབང་གིས་གང་དུ་སྐྱེས་གྱུར་ནའང་ཟེར། ལས་སྐྱེ་བ་སྔོན་མ་ལས་ཀྱིས་ག་པར་སྐྱེས་པས་ན་ཡང་། དེ་བས་ལུས་ནི་ཤིན་ཏུ་གདེང་མི་བྱ་ཟེར། དེ་འདྲ་ཡིན་ཙང་ད་ཁྱེད་རང་། དེ་འདྲས་ཡིན་པ་ཡིན་ཙང་རྒྱུ་མཚན་དེ་འདྲས་ཡིན་པ་ཡིན་ཙང་ད་ལུས་ཀྱི་ཆེད་དུ་སྡིག་པ་མི་བྱེད། ལུས་དེ་ཕན་ཐོགས་མ་སོང་ཨ། ཞག་ཅིག་འགྲོ་སོང་ཨ། རེད་བ། ལུས་དེ་སོ་སོ་མཉམ་དུ་ལ་མ་གི་སྐྱེ་བ་ཕྱི་མ་འགྲོ་ཡ་ཡོད་ན་ད་འགྲིག་གི་འདུག་ཅིག་དེ་མི་འདུག་ཨ། ལུས་དེ་ལ་ཟ་ཡ་བཏུང་ཡའི་ཆེད་དུ་སྡིག་པ་ཞེ་པོ་བསགས་པ་ཕན་ཐོགས་མ་སོང་སྡིག་པ་ཁྱེར་ཡ་རེད་ཟེར་བ་ད། ལུས་དེ་ས་སྟེང་འགྲོ་དེ་ཆོག་ག་རེ་ཟ། ལུས་དེ་ས་སྟེང་འགྲོ་དེ་ཆོག་མི་ཤེས། མི་གཙང་ལས་བྱུང་མི་གཙང་ཕུང་པོ་ཡིན་ཟེར། ལུས་དེ་ལ་ཡང་ས་སྟེང་ནང་ལོགས་ལ་ག་ཚོད་ཅིག་གཡོག་བཞག་ཡིན་ན་ཆོག་ཤེས་མི་འདུག་ཨ། ཟེར་ང་ཚོ་དུག་ལོག་གོན་ཡ་ཡིན་ན་ཆོག་ཤེས་མི་འདུག་ག་ཚོད་གོན་ཚར་རེད། ད་བགྲེས་སོང་ཟེར་གྱི་མི་འདུག་ཟས་ཡིན་ན་ག་ཚོད་ཟ་ཚར་རེད། བགྲེས་སོང་ཟེར་མི་འདུག་ཨ་ལས་ཉི་མ་གཅིག་ནང་ལོགས་ལ་ཞོགས་པ་ཟ་བ་རེད། ཉིན་གུང་ཟ་བ་རེད། དགོང་དག་ཟ་བ་རེད། ད་ལོ་ཞོགས་པ་ཟ་ཡི་ད་འགྲིག་སོང་ཟེར་གྱི་མི་འདུག་ཆོག་ཤེས་མི་འདུག་ལུས་དེ་ལ་ཆོག་ཤེས། ལུས་དེ་ལ་ག་ཚོད་བྱས་པས་ནི་ཆོག་ཤེས་ཡོད་མ་རེད་བ། ཆོག་ཤེས་མེད་དེ་ཉིད་གཅིག་ལ་ཡ་ད་གཡོག་པོ་རྒྱུག་དེ་ནི་ཆོ་ག་རེ་ཡོད་རེད་ཟེར་བ། དཔེར་ན་ང་རང་ཚོ་མི་ཕལ་པ་གཅིག་མི་གཅིག་ལ་ང་ཚོ་ཕར་ཚུར་རོགས་པ་བྱེད་ཡོང་དུས་ཆོག་ཤེས་རྒྱུན་ནས་མེད་དུས་ཟེར་དུས་ཉོབ་ཀྱི་འདུག་བ། རེད་མ་རེད། མི་གཅིག་ལ་རོགས་པ་བྱེད་ག་བྱེད་ན་དེ་ཉི་མ་གཅིག་ཟླ་བ་གཅིག་ལོ་གཅིག་བྱས་ནས་ཁོ་གིས་རྒྱུན་ནས་ག་དུས་ཡིན་ནས་ཟ་ཤ་ཤ་བཏུང་ཤ་ཤ་ནས་ཆོག་ཤེས་མི་འདུག་ཟེར་གི་རེད་བ། ཆོག་ཤེས་མི་འདུག་ཟེར་དུས་དེ་ཡག་པ་ཐོག་གི་ཡོད་རེད་བ། ད་དེ་ལས་ཀྱང་རང་གི་ཕུང་པོ་དེ་ཆོག་ཤེས་རྒྱུན་ནས་ཡོད་མ་རེད་ཅེས་དེ་ལ་གཅེས་པོ་བྱེད་བསྡད་ཀྱི་རེད་བ། ད་དེ་ནོར་འགྲོ་གི་རེད་ཟེར་བ། ཆོག་མི་ཤེས། མི་གཙང་ལས་བྱུང་མི་གཙང་ཕུང་པོ་ཡིན་ཟེར། ད་མི་གཙང་བའི་ཕུང་པོ་རེད། ང་ཚོ་ཕུང་པོ་དེ་རེད་བ། མི་གཙང་བའི་ཕུང་པོ་རེད། ཐོག་མར་གྲུབ་ཡག་གི་རྒྱུ་དེ་ཕ་མའི་ཁུ་ཁྲག་རེད། ཕ་མའི་ཁུ་ཁྲག་དེ་ཆེན་པོ་ཆགས་ནས་དེ་ནས་གྲུབ་བསྡད་རེད། གྲུབ་ཚར་བའི་རྗེས་ལ་ནང་ལོགས་ལ་ཡ་ད་མང་པོ་ཞེ་པོ་འདུག་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་ནང་ལ་མི་གཙང་བའི་རྫས་36་ཙམ་བརྩིས་ཡོད་རེད། སློབ་དཔོན་ལེགས་ལྡན་འབྱེད་ཟེར་གྱི་ཡོད་རེད་བ། རྒྱ་གར་མཁས་པ། ཁོང་གིས་ང་ཚོའི་ཕུང་པོ་དེ་ལ་མི་གཙང་བའི་གྲངས་ཀ་བརྩིས་ཡོང་དུས་36། ཕྱི་ལོགས་སྐྲ་ནས་བརྩིས་ཡོང་དུས། ཕྱི་ལོགས་སྐྲ་ནས་ད་ང་ཚོའི་ལག་པ་གི་སེན་མོ་དང་བརྩིས་ཡོང་དུས་ག་ལ་མི་གཙང་བ་བརྩིས་ཡོང་དུས་36་བརྩིས་ཡོད་རེད། ནང་གི་ཁོག་པའི་ནང་ལ་མི་གཙང་བ་གཅིག་བརྩིས་ཡོང་དུས་རེད་བ། གློ་བ་དང་མཆིན་པ་དང་མང་པོ་ཞིག་འདུག་མཁྲིས་པ་ཟེར་ཡ་སོགས་རེད། མང་པོ་ཞིག་འདུག་དེ་ཚོ་གང་ད་མཐོང་ཡོང་དུས་སྐྱུག་བྲོ་ཡ་ཞིག་རེད་བ། རེད་བ། ད་ལྟ་ད་ང་ཚོའི་སེན་མོ་དེ་ཚོ་བལྟ་ཡོང་དུས་སྙིང་རྗེ་པོ་མཐོང་གི་རེད། དེ་ཤི་ཚར་བའི་རྗེས་ལ། བཙོག་པོ་ཞིག་མི་མཐོང་དུས་སེན་མོ་མཐོང་དུས་སྐྱུག་བྲོ་རེད་བ། དཔེར་ན་ཁ་ལག་ནང་ལོགས་ལ་མི་གཅིག་གིས་སེན་མོ་ཟ་བས་ན་སྐྱུག་ག་འདྲ་བྲོ་འདུག་རེད་བ། འོ་དེ་ཞིམ་པོ་ཞེ་པོ་འདུག་ཟ་ཉིན་ཅིག་ཨ་ཡང་སེན་མོ་ཅིག་ཟ་སོང་། སེན་མོ་ཅིག་དེ་ན་འོ་འདུག་ཟེར་ཉིན་སོ་རེད། དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་བ་ཡ། དེ་འདྲའི་ཁྲག་ཐིགས་པ་ཅིག་ཟ་བས་ན་ཨ་སྐྱུག་བྲོ་རེད་བ། ད་དེ་འདྲས་རེད། ད་མི་གཙང་བའི་ཕུང་པོ་སོ་སོའི་མི་གཙང་བ་དེ་ཕན་མི་གཙང་བ་མ་བསམ་པ་བྱས། དེ་འདྲས་རེད། ད་དེ་འདྲས་གསུང་དགོས་ས་རེད་ད། དེ་དོ། མི་གཙང་ཕུང་པོ་ཡིན། ན་རྒ་འཆི་སོགས་སྡུག་བསྔལ་ཀུན་གྱི་གནས། ཤི་ནས་ལུས་པོ་ས་ཡི་ཕྱོགས་ཙམ་བཙོག་བྱ་དང་ཁྱི་སྤྱང་ལ་སོགས་རྣམས་ཀྱིས་ཟ། བསྙེན་བཀུར་བས་ཀྱང་འཆི་བདག་སྲིན་པོས་འཕྲོག་མཁས་པས་སྨོད་ཅིང་བླུན་པོ་ཆགས་པའི་གནས། དེ་བས་མཁས་པ་སུ་ལ་ལུས་ཤིག་ཆགས། ལུས་ཀྱི་ཕྱིར་ནི་ཡ་ང་འཇུག་མི་བྱ། དེ་ལ་ལག་ལེན་གུས་ལས། དེ་ལ་ཟ། དེ་ལ་ལག་ལེན་གུས་སྲས་བྱེད་ནས་སུ། ཡུན་གྱིས་ཕན་ཕྱིར་བསོད་ནམས་གསོག་ཏུ་འཇུག་ད་དེ་རྩ་བ་དེ་ཡག་པོ་འདུག་བ། ད་དེ་ཡིན་དུས་ག་ལ། ད་ལྟ་དེ་ལུས་རྟེན་དེ་ན་བའི་སྡུག་བསྔལ་ཡོང་ཡག་གི་རྐྱེན་རྩ་འདྲ་བོ་ཅིག་རེད། རེད་བ། འཆི་བའི་སྡུག་བསྔལ་ཡོང་ཡག་གི་རྐྱེན་རྩ་འདྲ་བོ་ཅིག་རེད། གནས་འདྲ་བོ་རེད་ཟེར་བ། ད་རེད་བ། ལུས་དེ་ཡོད་ཙང་འཆི་གི་ཡོད་རེད་བ། ལུས་དེ་ཡོད་ཙང་ན་གི་ཡོད་རེད་བ། ད་སྐྱེ་འཆི་གནས་བྱེད་ས་གི་གནས་འདྲ་བོ་དེ་ཕུང་པོ་དེ་ཆགས་བསྡད་ཡོད། ད་ག་རེ་ཟ། དེ་འཆི་བ་དང་ན་བ་དང་རྒ་བོ་ཆགས་ཡ་ནས་སྐྱེ་བ་དང་སྔོན་ནས་གྲུབ་ཚར་བ། རེད་བ། སྐྱེས་ནས་དེ་ནས་རྒ་བོ་ཆགས་ཡ་དེ་ལུས་རྒ་བོ་ཆགས་རོགས་འདུག་བ། ང་ཚོ་སེམས་རྒ་བོ་ཆགས་ཨ་ཡོད། རྣམ་པར་ཤེས་པ་རྒ་བོ་ཆགས་སོང་། ང་སེམས་རྒ་བོ་ཆགས་ཡིན་ཤག་ཟེར་ཡ་ཅིག་ཡོད་མ་རེད་བ། རྣམ་ཤེས་དེ་རྒ་བོ་ཆགས་ཟེར་གང་མི་འདུག་བ། རྣམ་ཤེས་དེ་རེད་བ། ད་གཙོ་བོ་དེ་ལུས་ཀྱི་ཤེས་པ། ད་ལུས་ཀྱི་ད་ཤ་ཡི་རུས་ཁོག་ཡོད་དེ་ཡ་གི་པགས་པ་དེ་ཚོ། ད་ནང་ལོགས་ཤ། འོ་ད་དེ་ཚོ་འགྱུར་བ་འགྲོ་གི་ཡོད་རེད་བ། ལུས་དེ་འདྲའི་དབང་གིས་ད་རྒ་བོ་ཆགས་ཀྱི་ཡོད་རེད། ན་གི་ཡོད་རེད། དེ་ནས་ཐ་མ་འཆི་འགྲོ་གི་ཡོད་རེད། འཆི་བའི་གི་གནས་རེད། སྡུག་བསྔལ་ཀུན་གྱི་གནས། ན་རྒ་འཆི་སོགས་སྡུག་བསྔལ་ཀུན་གྱི་གནས། ཤི་ནས་ལུས་བོར། ད་ཤི་ཚར་བའི་རྗེས་ལ་ལུས་བོར་བ་ཡིན་ན་ཕྱོགས་གང་ག་བཙོག་པ་བཟོ་གི་རེད་བ། དཔེར་ན་ང་ཚོ་འདི་འདྲ་ཆགས་ད། དཔེར་ན་སེམས་ཅན་དུད་འགྲོ་འདྲ་བོ་ཤི་བ་ཡིན་ན་ཡང་དུད་འགྲོ་འདྲ་བོ་ནམ་རྒྱུན་དུད་འགྲོ་ཤི་བའི་སྐབས་ལ་ཕ་གི་ཐང་འདྲ་བོ་དང་དེ་འདྲའི་གཡུག་བཞག་ན་དཔེ་ལུང་པ་ཁོ་རང་བཙོག་པ་ཆགས་ཀྱི་འདུག་བ། རེད་བ། དེ་ནས་ད་བྱ་དང་ཁྱི་དང་དེ་འདྲའི་གི་ཟ་བའི་སྐབས་ལ་ཡང་རུས་ཁོག་དང་དེ་ཚོ་གང་ག་ཕར་འཐོར་ཚུར་འཐོར་བྱས་ན་ལུང་པ་ཁོ་རང་བཙོག་པ་ཆགས་ཀྱི་འདུག་བ། བྱས་ཙང་ལུས་རྟེན་དེ་ས་ཆ་བཙོག་པ་བཟོ་མཁན། སོ་སོ་གནས་པའི་སྐབས་ལ་སོ་སོ་སྡུག་པོ་བཏང་མཁན། ཐ་མ་ཤི་བའི་སྐབས་ལ་ཡང་སྡུག་པོ་བཏང་མཁན། འོ་ད་རྩ་བ་དེ་བཞག་ཞོག་རོ། རྩ་བ་དེ་མཇུག་འདི་དོ། དེ་སང་ཉིན་ཏག་ཏག་བྱེད་ས་རེད།